མངོན་རྟོགས་རྒྱན་གྱི་མཆོད་བརྗོད་བཤད་པའི་སྐབས་སུ་རྩ་བ་འགྲེལ་པ་གཉིས་ནང་ནས་འགྲེལ་པའི་སྐབས་སུ་བསྡུས་དོན་བཤད་པ། དགོས་དོན་བཤད་པ། བསྟོད་པའི་རྒྱུ་མཚན་བཤད་པ། ཚིག་དོན་བཤད་པ། བརྒལ་ལན་བཤད་པ་ལྔ་ཡོད་པའི་ནང་ནས་ལྔ་པ་བརྒལ་ལན་བཤད་པའི་སྐབས། བརྒལ་ལན་ལ་དེ་ནི་བརྒལ་བ་བཤད་པ་དང་ལན་བཤད་པ་གཉིས་ཡོད་པའི་ནང་ནས་ལན་བཤད་པའི་སྐབས། ལན་ལ་དེ་ནི་གསུམ་བྱུང་བ་རེད། གཏན་ཚིགས་འགོད་པ། སྒྲུབ་བྱེད་འགོད་པ། མཇུག་བསྡུའི་སྐབས་དང་གསུམ་ཡོད་པའི་ནང་ནས་ཨ་ནི་གཉིས་པ། སྒྲུབ་བྱེད་འགོད་པའི་སྐབས་སུ་རབ་འབྱོར་ཟེར་ནས་མར་བོས་ནས་མདོ་གསུངས་ས་ལ། བྱང་ཆུབ་སེམས་དཔའ་རྣམས་ཀྱི་ཉན་ཐོས་ཀྱི་ལམ་གང་ཡིན་པ་ཟེར་དུས་མདོར་ན་རབ་འབྱོར་ཟེར་ནས་སངས་རྒྱས་ཀྱི་མདོ་གསུངས་ས་ལ་མར་བོས་ནས། བྱང་ཆུབ་སེམས་དཔའ་རྣམས་ཀྱི་ཉན་ཐོས་ཀྱི་ལམ་གང་ཡིན་པ་དེ་རྣམས་དེ་ནི་ཤེས་པར་བྱེད་དགོས་རེད་ཟེར་ནས་གསུངས་པ་རེད། ཉན་ཐོས་ཀྱི་ལམ་གང་ཡིན་པ་དེ་ཚོ་ཤེས་དགོས་རེད། བྱང་ཆུབ་སེམས་དཔའི་ལམ་གང་ཡིན་པ་དེ་ཚོ་ནི་དེ་ནི་སྒོམ་དགོས་རེད་ཞེས་པའི་སྐབས་སུ་ཨ་ནི་དཀའ་གནད་ཁ་ཤས་ཡོད་རེད་ཟེར་བ་རེད། དེ་ནི་ཤེས་བྱ་ལམ་ངོས་བཟུང་བ་གཅིག་བྱས། ཉན་རང་གི་སྤངས་མཐའ་རྫོགས་ཚུལ་དང་གཉིས་བྱས། དེ་ནས་རྫོགས་སྨིན་སྦྱང་གསུམ་གྱི་སྐོར་བཤད་པ་དང་གསུམ་བྱས། ཡང་དག་ལྟ་ངོས་བཟུང་བ་དང་བཞི་བྱུང་བ་རེད། དཀའ་གནད་བཞི་ཡོད་རེད་ཟེར་བ་རེད། མདོར་ན་རབ་འབྱོར་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉན་ཐོས་ཀྱི་ལམ་གང་ཡིན་པ་དང་ཞེས་པའི་སྐབས་སུ། དེ་ནས་འགྲེལ་པ་དོན་གསལ་ལས་འདི་གསུངས་པ་རེད། ལམ་ཐམས་ཅད་བསྐྱེད་པར་བྱ་ཞིང་ལམ་ཐམས་ཅད་ཤེས་པར་བྱའོ་ཞེས་པ་ལ་བརྟེན་ནས། བྱང་སེམས་ཀྱི་བསྐྱེད་བྱ་དང་ཤེས་བྱའི་ལམ་ངོས་བཟུང་ཟེར་ན། བྱང་ཆུབ་སེམས་དཔའི་ཤེས་བྱ་ལམ་དེ་ངོས་བཟུང་བ་རེད་ཟེར་བ་རེད། བྱང་ཆུབ་སེམས་དཔའི་ཤེས་བྱ་ལམ་དེ་ལ་ཁོ་རང་གིས་སྒོམ་དགོས་ཡ་ཞིག་དང་ཁོ་རང་གིས་ཤེས་དགོས་ཡ་གཉིས་ཡོད་རེད་ཟེར་བ་རེད། བྱང་ཆུབ་སེམས་དཔའ་ཁོ་རང་གིས་ལམ་དེ་སྒོམ་དགོས་ཀྱི་ཡོད་རེད། ཉན་ཐོས་དང་རང་རྒྱལ་གྱི་ལམ་དེ་ཤེས་དགོས་ཀྱི་ཡོད་རེད་ཟེར། མདོར་ན་བྱང་སེམས་ཀྱི་བསྐྱེད་བྱ་དང་། བྱང་སེམས་ཀྱི་བསྐྱེད་བྱ་ཟེར་ན་དེ་ནི་བྱང་ཆུབ་སེམས་དཔའ་ཁོ་རང་གི་སྒོམ་ཡའི་ལམ་དང་གཅིག། ཤེས་བྱའི་ལམ་ཟེར་བྱང་ཆུབ་སེམས་དཔའ་དེ་གིས་གཞན་ལ་ཕན་ཐོགས་པའི་ཆེད་དུ་ཤེས་དགོས་ཡའི་གི་ཉན་རང་གི་ལམ་དེ་ཚོ་དེ་ནི་གང་དང་གང་ཡིན་པ་ངོས་བཟུང་གི་ཡོད་རེད། ད་ལྟ་ཚིག་དང་གཉིས་མདོར་ན་ཤེས་བྱ་ལམ་དེ་ངོས་བཟུང་བ་རེད། དེ་དཀའ་གནད་གཅིག་རེད་ཟེར་བ་འདི་སྐབས་སུ། དེ་ནས་ཡང་འགྲེལ་པ་དོན་གསལ་ལས་མུ་མཐུད་དེ་དག་ཀྱང་ཡོངས་སུ་རྫོགས་པར་བྱ་ཞིང་ཟེར་དུས། དེ་ནས་དེ་དག་ཀྱང་ཡོངས་སུ་རྫོགས་པར་བྱ་ཞིང་ཟེར་ན་དེ་ནི། ལམ་དེ་དག་ཀྱང་ཡོངས་སུ་རྫོགས་པ་སྟེ་མཐར་ཕྱིན་པར་བྱ་ཞིང་། ལམ་དེ་དག་གིས་རང་གི་སྤང་བྱ་སྤོང་བའི་ལམ་གྱི་བྱ་བ་ཡང་བྱ་ལ་ཞེས་གསུངས་པ་ལ་བརྟེན་ནས། ཉན་རང་གི་ལམ་གྱི་སྤངས་རྟོགས་རྫོགས་པའི་ཚེ་ལ་དཔྱད་པ་ཟེར་དུས། ཨ་ནི་ཉན་རང་གི་སྤངས་རྟོགས་རྫོགས་ཚུལ། ཉན་རང་གི་སྤངས་རྟོགས་རྫོགས་པའི་ས་མཚམས་དེ་ཚོ་ཐག་བཅད་དགོས་རེད། མདོར་ན། ཉན་རང་གི་སྤངས་རྟོགས་རྫོགས་པ། རྫོགས་ཟེར་བའི་དོན་དག་དེ་མཐར་ཐུག་པའི་དོན་དག་རེད། མཐར་ཐུག་པའི་དོན་དག་གམ་མཐར་ཕྱིན་པ། དེ་ལས་ལྷག་པ་མེད་པ། ཨ་ནི་ཅིག་ས་དང་པོའི་ས་དང་པོ། མཐོང་ལམ་སྐད་ཅིག་ཐེག་ཆེན་མཐོང་ལམ་སྐད་ཅིག་དང་པོའི་སྐབས་སུ། ཨ་ནི་ཉན་རང་གིས་གང་སྤང་བ་དེ་ཚོ་མཐར་ཐུག། ཉན་རང་གིས་གང་རྟོགས་པ་དེ་ཚོ་མཐར་ཐུག་ནས། དེ་ལས་ལྷག་པའི་ཉན་རང་གི་སྤང་བྱ་ཡང་སྤངས་ཡོད་མ་རེད། དེ་ལས་ལྷག་པའི་ཉན་རང་གི་རྟོགས་བྱ་ཡང་རྟོགས་ཡོད་མ་རེད་ཟེར་ནས་བཤད་རྒྱུ་ལ། ཨ་ནི་ས་དང་པོར་ཉན་རང་གི་སྤངས་རྟོགས་རྫོགས་ཟེར་དགོས་རེད། བྱས་ཙང་འདིའི་སྐབས་སུ་སྤངས་རྟོགས་རྫོགས་ཟེར་དེ། དེ་རྫོགས་ཟེར་ན་མཐར་ཕྱིན་པའི་དོན་དག་རེད། མཐར་ཐུག་པའི་དོན་དག་རེད། དེ་ལས་ལྷག་པ་མེད་པའི་དོན་དག་ཡང་རེད། ད་དེ་ལ་དེ་ནས་མཁས་པ་རྣམས་ཀྱི་བཞེད་ཚུལ་སྣ་ཚོགས་བྱུང་བ་རེད། དེ་ནས་ཉན་རང་གི་སྤངས་རྟོགས་ས་དང་པོ་ལ་མཐར་ཕྱིན་འགྲོ་གི་རེད་ཟེར་བ་ལྟ་བུ། དེ་ནས་ཉན་རང་གི་སྤངས་རྟོགས་ས་བརྒྱད་པ་ལ་མཐར་ཕྱིན་གྱི་རེད་གསུངས་པ་ལྟ་བུ། ཉན་རང་གི་སྤངས་རྟོགས་དེ་ནས་སངས་རྒྱས་པ་དང་དུས་མཉམ་དུ་མཐར་ཕྱིན་འགྲོ་གི་རེད་ཟེར་བ། ད་དེ་རིགས་བཤད་ཚུལ་སྣ་ཚོགས་ཡོང་གི་འདུག་བ། མདོར་ན་དེ་རིགས་སྤངས་རྟོགས་རྫོགས་ཟེར་ཏེ། ཉན་རང་གི་ལམ་གྱི་སྤངས་རྟོགས་རྫོགས་ཟེར་ན། ཉན་རང་གི་ལམ་གྱི་དེ་ནི་སྤང་བྱ་སྤངས་པའི་ཡོན་ཏན་མཐར་ཐུག་ས། ཉན་རང་གི་ལམ་གྱི་རྟོགས་བྱ་རྟོགས་པའི་ཡོན་ཏན་མཐར་ཐུག་ས། དེ་ལས་ལྷག་པ་ཉན་རང་ལ་མེད་དེ་མཁན་ཅིག། དེ་འདྲ་ཅིག་ལ་དེ་ནི་རྫོགས་པ་ཟེར་དགོས་རེད། དེ་རྫོགས་པའི་ཚད་ལ་དཔྱད་པ། དཀའ་གནད་གཉིས་པ། དེ་ནི་གཞན་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་གྱུར་ཅིག་ཅེས་པ་ལྟ་བུའི་སྨོན་ལམ་ཡོངས་སུ་རྫོགས་པར་མ་བྱས་པ་དང་། ཞེས་སོགས་ལ་བརྟེན་ནས་རྫོགས་སྨིན་སྦྱངས་གསུམ་གྱི་ཚད་ཤེས་པར་འདི་འོག་ལ་ཡོང་གི་རེད། ཨ་ནི་རྫོགས་པ་ཟེར་ན་འདི་འདྲ་ཅིག་ལ་ཟེར་གི་རེད། སྨིན་པ་ཟེར་ན་འདི་འདྲ་ཅིག་ལ། བྱང་བ་ཟེར་ན་འདི་འདྲ་ཅིག་ཟེར་གི་རེད་ཟེར་གི་རེད། མདོར་ན་འགྲེལ་བ་དོན་གསལ་གནས་སྐབས་སུ། གཞན་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་གྱུར་ཅིག་ལྟ་བུའི་སྨོན་ལམ་མཐར་མ་ཕྱིན་ན་ཡང་དག་ལྟ་མངོན་དུ་བྱེད་རུང་གི་མ་རེད་གསུངས་པ་ལ་སོགས་ལ་བརྟེན་ནས་ཨ་ནི་རྫོགས་སྨིན་སྦྱངས་གསུམ་གྱི་ཚད་ལ་དཔྱད་པ་རེད། རྫོགས་ཟེར་དེ་འདི་འདྲ་ཅིག་ལ་སླེབས་སོང་ན་རྫོགས་པའི་དོན་དག་སླེབས་པ་རེད། སྨིན་ཟེར་དེ་འདི་འདྲ་ཅིག་ལ་ངོས་བཟུང་ན་སྨིན་པ་རེད། དེ་ནི་བྱང་ཟེར་དེ་འདི་འདྲ་བོ་ཅིག་བྱང་ན་དེ་ནི་སྦྱངས་པའི་ཚད་རེད་ཟེར་དཔྱད་པ་རེད། ཨ་ནི་ཡང་འགྲེལ་བ་དོན་གསལ་ལ་དེ་དག་གིས་ཡང་དག་པའི་ལྟ་བ་མངོན་དུ་མི་བྱའོ་ཟེར། དེ་དག་གིས་རྫོགས་སྨིན་སྦྱངས་གསུམ་མ་བྱས་པར་བྱང་སེམས་དེ་དག་གིས་ཡང་དག་པའི་མཐའ་མངོན་དུ་མི་བྱའོ་ཞེས་གསུངས་པ་ལ་བརྟེན་ནས་དང་པོར་ཡང་དག་མཐའ་ངོས་བཟུང་། དེ་ནས་ཡང་དག་མཐའ་དེ་མངོན་དུ་བྱེད་པའི་ཚད་དམ་དུས་ཚོད་ལ་དཔྱད་པ་དང་ས་བཅད་བཞི་ཡོད་པའི་ནང་ནས་དང་པོ། ཨ་ནི་ཉན་རང་གི་སྤངས་རྟོགས་རྫོགས་པའི་ཚུལ་ལ་དཔྱད་པ་ནི་ཟེར་བ་རེད། མ་རེད། དང་པོ། དེ་ནི་བྱང་སེམས་ཀྱི་བསྐྱེད་བྱ་དང་ཤེས་བྱའི་ལམ་ངོས་བཟུང་བ་ནི་ཟེར་བ་རེད། བྱང་སེམས་ཀྱི་བསྐྱེད་པར་བྱ་བའི་ལམ། བྱང་སེམས་དེ་ཤེས་པར་བྱ། བསྐྱེད་པར་བྱ་བ་ཟེར་ན་བསྒོམ་པར་བྱ་བ་ཟེར། བྱང་སེམས་ཁོ་རང་གི་དོན་དག་ལ་བསྒོམ་པར་བྱ་བའི་ལམ་དེ་གཅིག་རེད། བྱང་སེམས་ཀྱིས་གཞན་གྱི་ཆེད་དུ་ཤེས་དགོས་ཀྱི་ལམ་དེ་ལ་ཤེས་བྱའི་ལམ། མདོར་ན་བྱང་སེམས་ཀྱི་བསྐྱེད་བྱ་དང་བྱང་སེམས་ཀྱི་ཤེས་བྱའི་ལམ་ངོས་བཟུང་བ་ཟེར་མཁན་དེ་ཤེས་བྱ་ལམ་ཟེར་མཁན་དེ་རེད། དེ་ནི་དེ་སྐབས་གཉིས་པར་ཆེད་དུ་ཟེར་ན་འོག་ལ་སྐབས་གཉིས་པའི་སྐབས་སུ་བཤད་ཀྱི་ཡིན་ཟེར། སྐབས་དང་པོ་ལ་དགོས་ཡ་མི་འདུག་ཟེར་བ་རེད། དཀའ་གནད་རེད་དེ། ད་སྐབས་གཉིས་པ་ལ་བཤད་རྒྱུ་བྱས། གཉིས་པ་ཉན་རང་གི་སྤངས་རྟོགས་རྫོགས་པའི་ཚུལ་ལ་དཔྱད་པ་ལ་གཞན་ལུགས་དགག་པ་དང་རང་ལུགས་བཞག་པ་གཉིས་ཡོད་པ་ལས་དང་པོ་གཞན་ལུགས་དགག་པ་རེད། ཨ་ནི་ཉ་ཟེར་དུས་ཉ་དབོན་རེད། གསེར་ཟེར་དུས་ལེགས་བཤད་གསེར་ཕྲེང་རེད། རྗེ་རིན་པོ་ཆེ་གིས་བརྩམས་པའི་མངོན་རྟོགས་རྒྱན་ཊཱི་ཀ། ཨ་ནི་ལེགས་བཤད་གསེར་ཕྲེང་ཨར་བྱང་ཆུབ་ཡེ་ཤེས། ད་ཁོ་ཚོ་གསུམ་འདི་འདྲ་གསུང་གི་འདུག་ཟེར་བ་རེད། ཉན་རང་གི་སྤངས་རྟོགས་ས་དང་པོ་ནས་རྫོགས་ཟེར་དུས། ཉན་རང་གི་རྟོགས་པ་རེད། ཉན་རང་གི་རྟོགས་པ་ས་དང་པོ་ནས་རྫོགས་ཟེར་དུས། ཉན་རང་གི་རྟོགས་པ་དེ་ས་དང་པོའི་སྐབས་སུ་དེ་ནི་མཐར་ཕྱིན་འགྲོ་གི་རེད་ཟེར་བ་རེད། མཐར་ཕྱིན་འགྲོ་གི་རེད། དེ་ནི་མཐར་ཐུག་འགྲོ་གི་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་དེར་གང་ཟག་གི་བདག་མེད་རྟོགས་པ་མཐར་ཐུག་པའི་ཕྱིར་ཟེར་ན། ས་དང་པོ་མཐོང་ལམ་སྐད་ཅིག་དང་པོའི་སྐབས་སུ་གང་ཟག་གི་བདག་མེད་རྟོགས་ཡོད་རེད། དེ་ལས་ལྷག་པ་ཅིག་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་ལ་ཡོད་མ་རེད་ཟེར་བ་རེད། བྱས་ཙང་ཉན་རང་གི་རྟོགས་པ་ས་དང་པོ་ནས་རྫོགས་ཏེ་ཟེར་ན། ཉན་རང་གི་རྟོགས་པ་དེ་ས་དང་པོ་མཐོང་ལམ་སྐད་ཅིག་དང་པོའི་སྐབས་སུ་མཐར་ཕྱིན། མཐོང་ལམ་སྐད་ཅིག་དང་པོའི་སྐབས་སུ་མཐར་ཐུག་འགྲོ་གི་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་དེར་གང་ཟག་གི་བདག་མེད་རྟོགས་པ་མཐར་ཐུག་པ་སྟེ། ས་དང་པོ་མཐོང་ལམ་སྐད་ཅིག་དང་པོའི་སྐབས་སུ་གང་ཟག་གི་བདག་མེད་རྟོགས་ཀྱི་ཡོད་རེད། འདི་གང་ཟག་བདག་མེད་རྟོགས་པ་ལས་ལྷག་པ་ཅིག་ཉན་རང་དགྲ་བཅོམ་ལ་ཡོད་མ་རེད་ཟེར་བ་རེད། ད་སྤངས་པ་དེ་དུས་རྫོགས་ཀྱི་ཡོད་མ་རེད། སྤངས་པ་ས་བརྒྱད་པ་ནས་རྫོགས་ཟེར་ན། ཉན་རང་གི་སྤངས་པ་དེ་ས་བརྒྱད་པ་ནས་མཐར་ཐུག་གི་ཡོད་རེད་ཟེར་བ་རེད། ཉན་རང་གི་སྤངས་པ་དེ་ས་བརྒྱད་པ་ལ་མཐར་ཕྱིན་འགྲོ་གི་རེད། ག་རེ་ཟེར་ན། དེ་ནི་ས་བརྒྱད་པའི་བྱང་ཆུབ་སེམས་དཔའི་གི་སྤངས་པའི་སྤངས་པ་ལས་ལྷག་པ་ཅིག་ཉན་རང་དགྲ་བཅོམ་ལ་སྟོན་ཡོད་མ་རེད། བྱས་ཙང་མཐར་ཐུག་འགྲོ་གི་རེད་ཟེར་བ་རེད། ས་བརྒྱད་པའི་སྔ་རོལ་དུ་ཉན་རང་གི་སྤངས་པ་དེ་ནི་རྫོགས་པ་མིན་ཏེ་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ས་བརྒྱད་པའི་སྔ་རོལ་དེར་ཟེར་ན་བདུན་པ་ནས་དང་པོའི་བར་སྔ་རོལ་དེར་ཉོན་ཡིད་གནས་མ་གྱུར་པའི་ཕྱིར་ཟེར་ན། ཉོན་མོངས་པའི་ཡིད་དེ་དེ་ནི་སྤངས་ཚར་ཡོད་མ་རེད་ཟེར་བ། ད་གནས་མ་གྱུར་ཟེར་ན་ངོ་མ་བྱས་ནས་ད་ཡེ་ཤེས་ལ་གནས་གྱུར་པའི་དོན་དག་རེད་བ། ཉོན་ཡིད་ཟེར་དེ་ཀུན་གཞི་ལ་ངའོ་སྙམ་དུ་འཛིན་པའི་བློ་དེ་ལ་ཟེར་གྱི་རེད། ཀུན་ཉོན་ཡིད་ཟེར་དེ། ད་འདིའི་སྐབས་སུ་ང་རང་ཚོ་ད་ལྟ་ཊཱི་ཀའི་དགོངས་པ་ལ་ཉོན་ཡིད་ཁས་མི་ལེན་པའི་དབང་དུ་བྱས་པ་རེད། ཉོན་ཡིད་ཁས་མ་ལེན་ན་ས་དང་པོ་ནས་སྤངས་རྟོགས་རྫོགས་འགྲོ་གི་རེད། ཉོན་ཡིད་ཁས་ལེན་ན་ཉ་གསེར་ཨར་ལབ་པ་ནང་བཞིན་ས་བརྒྱད་པ་མ་འགྲོ་ན་ཐབས་ཡོད་མ་རེད། ཉོན་ཡིད་ཁས་ལེན་པའི་སྐབས་སུ་དེ་ནི་ཉོན་ཡིད་དེ་ཉོན་སྒྲིབ་ལ་ཤི་དེ་ག་ཚོད་ཉོན་ཡིད་དེ་ཉོན་སྒྲིབ་གྲས་རེད་དེ་ཡོད་རེད། རེད་བ། དེ་རེད། ད་འདིའི་སྐབས་སུ་ཉོན་ཡིད་ཁས་མི་ལེན་པའི་དབང་དུ་བྱས་པ་རེད། ཉོན་ཡིད་ཁས་མ་བླངས་ན་དེ་ནི་ས་དང་པོ་ནས་སྤངས་རྟོགས་རྫོགས་འགྲོ་གི་རེད། ཁོང་ཚོ་ཉོན་ཡིད་ཁས་ལེན་པའི་ས་བརྒྱད་པའི་བར་དུ་ཕྱིན་པ་རེད། ད་འདིའི་སྐབས་སུ་ང་ལྟར་གང་ལྟར་སྤངས་རྟོགས་རྫོགས་ཟེར་ཏེ་སྤངས་པ་ཟེར་ན་དེ་ནི་ ཉོན་མོངས་སྤངས་པའི་ཡོན་ཏན་དེ་ལ་ཟེར་གི་རེད། རྟོགས་པ་ཟེར་ན་གང་ཟག་གི་བདག་མེད་རྟོགས་པ་ལ་ཟེར་གི་རེད། བྱས་ཙང་ད་ཁོ་ཚོས་ཟེར་དུས་ས་དང་པོའི་སྐབས་སུ་ཉན་རང་གི་རྟོགས་པ་མཐར་ཐུག་འགྲོ་གི་རེད་ཟེར་གི་རེད། ས་དང་པོའི་སྐབས་སུ་ཉན་རང་གི་རྟོགས་པ་མཐར་ཕྱིན་འགྲོ་གི་རེད་ཟེར་གི་རེད། ག་རེ་རེད་ཟེར་ན་ས་དང་པོའི་བྱང་ཆུབ་སེམས་དཔའི་རྟོགས་པ་ལས། རྟོགས་པའི་གང་ཟག་ས་དང་པོའི་བྱང་ཆུབ་སེམས་དཔའི་གང་ཟག་གི་བདག་མེད་རྟོགས་པ་ལས་ལྷག་པ་ཅིག་ཉན་རང་ལ་ཡོད་མ་རེད་ཟེར་གི་རེད། ས་བརྒྱད་པའི་སྐབས་སུ་སྤངས་པ་མཐར་ཐུག་འགྲོ་གི་རེད། ས་བརྒྱད་པའི་སྐབས་སུ་དེ་ནས་སྤངས་པ་མཐར་ཕྱིན་འགྲོ་གི་རེད། རྒྱུ་མཚན་ས་བརྒྱད་པའི་བྱང་ཆུབ་སེམས་དཔས་སྤངས་པའི་སྤངས་པ་ལས་ལྷག་པ་ཅིག་ཉན་རང་ལ་ཡོད་མ་རེད་ཟེར་གི་རེད། དེ་ནས་ས་བརྒྱད་པའི་སྔོན་ལ་ཉན་རང་གི་སྤངས་པ་དེ་རྫོགས་ཐུབ་མ་རེད། ས་བརྒྱད་པའི་སྔོན་ལ་ཉོན་ཡིད་ཡོད་རེད། དེ་ཉོན་ཡིད་དེ་སྤངས་ཚར་ཡོད་མ་རེད་ཟེར་གི་རེད། འོ་དེ་ལབ་གི་ཡོད་རེད། བྱས་ཙང་ཉན་རང་གི་རྟོགས་པ་ས་དང་པོ་ནས་རྫོགས་ཏེ། ས་དང་པོ་དེར་གང་ཟག་གི་བདག་མེད་རྟོགས་པ་མཐར་ཐུག་པའི་ཕྱིར། ཉན་རང་གི་སྤངས་པ་ས་བརྒྱད་པ་ནས་རྫོགས་པ་ཡིན་གྱི་ས་བརྒྱད་པའི་སྔ་རོལ་དུ་ཉན་རང་གི་སྤངས་པ་རྫོགས་པ་མིན་ཏེ། ས་བརྒྱད་པའི་སྔ་རོལ་དེར་ཉོན་ཡིད་གནས་མ་གྱུར་པ། ཉོན་ཡིད་མ་སྤངས་པའི་ཕྱིར་ཞེས་ཨ་ནི་ཟེར་རོ་ཟེར་བ་རེད། ད་འདི་ང་རང་ཚོ་གི་ཉོན་ཡིད་ཁས་མི་ལེན་པའི་དབང་དུ་བྱས་སོང་བ་རེད། ཊཱི་ཀའི་དགོངས་པ་ལ། དེ་ཁས་མི་ལེན་ན་ས་དང་པོ་ནས་སྤངས་རྟོགས་རྫོགས་དགོས་ཀྱི་ཡོད་རེད། ཁས་ལེན་ན་ཁོ་ཚོ་ལབ་པ་འདྲ་བོ་ཅིག་ལབ་དགོས་ཀྱི་རེད། མ་ལབ་རང་ལ་རེད། ད་ལྟ་ཁས་མི་ལེན་པའི་དབང་དུ་བྱས་པ་ཡིན་དུས་དེ་ནི་རྟགས་གསལ་བཏང་གི་ཡོད་རེད། འོ་ན། དེ་ནི་ཉོན་ཡིད་དེ་ད་ས་བརྒྱད་པའི་སྔ་རོལ་དུ་ཉོན་ཡིད་སྤངས་ཚར་ཡོད་མ་རེད་ཞེས་པ་རེད། དེ་ནི་ད་དེ་འདྲའི་ཉོན་ཡིད་དེ་ག་རེ་རེད་ཟེར། བག་ཉལ་གྱི་ཉོན་སྒྲིབ་ལ་བྱེད་དམ་ཟེར་ན། དེ་ནི་ཤེས་སྒྲིབ་རེད་པས་ཟེར་བར་འདོད་ན། དོན་དག་ལ་བག་ཉལ་གྱི་ཉོན་སྒྲིབ་ཟེར་ན། ད་དེ་འདྲའི་གི་དེ་ནི་ཉོན་ཡིད་དེ་སྤང་མ་ཐུབ་པ་དེ་ཤེས་སྒྲིབ་ཡིན་པའི་རྒྱུ་མཚན་གྱིས་སྤང་མ་ཐུབ་པ་རེད་པས་ཟེར་བར་འདོད་ན། ཉོན་སྒྲིབ་ཉོན་ཡིད་དེ་བག་ཉལ་གྱི་ཉོན་སྒྲིབ་ལ་བྱེད་དམ་ཟེར་ན། བག་ཉལ་གྱི་ཉོན་སྒྲིབ་ཟེར་ན་ཤེས་སྒྲིབ་རེད། མ་རིག་བག་ཆགས་བསགས་ཟེར་དེ་རེད། ཨ་ནི་བྱས་ཙང་དེ་འདྲའི་ཉོན་ཡིད་དེ་བག་ཉལ་གྱི་ཉོན་སྒྲིབ་དེ་ཤེས་སྒྲིབ་ཡིན་པའི་རྒྱུ་མཚན་གྱིས་ས་དེ་ནས་བདུན་པ་མན་ཆད་ཀྱི་སྤང་མ་ཐུབ་པ་རེད་ཟེར་གྱི་ཡོད་པས་ཟེར་གྱི་རེད། ཡང་ན་འཁོར་བར་འཆིང་བྱེད་ཀྱི་ཉོན་སྒྲིབ་ལ་བྱེད་ཟེར། ཡང་ན་དེ་ནས་འཁོར་བར་འཆིང་བར་བྱེད་པ་དང་འཁོར་བ་ལ་རང་དབང་མེད་པར་འཁོར་བཅུག་མཁན་གྱི་རྒྱུ་ཉོན་སྒྲིབ་དེ་ཟེར་བ་རེད། ད་ཉོན་ཡིད་དེ་འཁོར་བ་ལ་རང་དབང་མེད་པར་འཁོར་བཅུག་མཁན་གྱི་ཉོན་སྒྲིབ་དེ་ཡིན་པའི་རྒྱུ་མཚན་གྱིས་ས་བརྒྱད་པའི་སྔ་རོལ་དུ་སྤང་མ་ཐུབ་པ་རེད་ཟེར་གྱི་ཡིན་པས་ཟེར་བ་རེད། ཨ་ནི་དྲི་བ་དེ་ནས་དྲི་བ་གཉིས་པོ་གང་ལྟར་ན་ཡང་ཁྱེད་རང་གི་འདོད་པ་འགྲུབ་ཀྱི་མ་རེད་ཟེར་བ་རེད། དང་པོ་ལྟར་ན་ཟེར་ད། དེ་ནས་ཉོན་ཡིད་ཟེར་མཁན་དེ་བག་ཉལ་གྱི་ཉོན་སྒྲིབ་ལ་ཟེར་གྱི་ཡིན་ཅེས་ཁས་ལེན་པ་ལྟར་ན། དེ་ནི་སྐྱོན་ཆེན་པོ་ཡོད་རེད་ཟེར། ཁྱེད་རང་སྐྱོན་ཆེན་པོ་ཡོད་རེད་ཟེར། ཁྱེད་རང་གི་འདོད་པ་དང་པོ་ལྟར་ཁས་བླངས་ན་ཁྱེད་རང་གི་འདོད་པ་མ་གྲུབ་པའི་སྐྱོན། གཉིས་པ་ལྟར་ཁས་བླངས་ན་ཁོ་བོ་ཅག་གི་འདོད་པ་འགྲུབ་པའི་ཡོན་ཏན་གཉིས་ཡོང་གི་འདུག་ཟེར་བ་རེད། ད་དྲི་བ་གཉིས་ལ། དང་པོ་ལྟར་ཟེར་དུས་ད། དེ་ནས་ཉོན་ཡིད་དེ་བག་ཉལ་གྱི་ཉོན་སྒྲིབ་ལ་བྱེད་ཟེར་བ་ཡིན་ན། འོ་ན་ཉན་རང་དགྲ་བཅོམ་པས་ཉན་རང་གི་སྤངས་རྟོགས་མ་རྫོགས་པར་ཐལ། འདི་གར་ཉན་ཐོས་དགྲ་བཅོམ་པ་ཁོ་རང་གི་དེ་ནས་སྤངས་རྟོགས་དེ། ཉན་ཐོས་དགྲ་བཅོམ་པ་དེ་གིས་ཉན་ཐོས་ཀྱི་རྟོགས་བྱ་གང་ཡིན་པ་དེ་རྟོགས་མ་ཐུབ་པ། དེ་ནས་སྤང་བྱ་གང་ཡིན་པ་དེ་སྤང་མ་ཐུབ་པར་ཐལ་ཟེར་དགོས་རེད། མདོར་ན་དོན་དག་འདི་རེད། ཉན་རང་དགྲ་བཅོམ་གྱིས་ཉན་རང་གི་སྤངས་རྟོགས་མ་རྫོགས་པར་ཐལ་ཟེར་ན། ཉན་རང་དགྲ་བཅོམ་པས་ཉན་རང་གི་སྤང་དགོས་ཡ་ཚང་མ་སྤང་མ་ཐུབ། ཉན་རང་གི་རྟོགས་དགོས་ཡ་ཐམས་ཅད་རྟོགས་མ་ཚར་བར་ཐལ་ཟེར་དགོས་རེད། དོན་དག་ལ་ནི་ཉན་རང་དགྲ་བཅོམ་པས་ཉན་རང་གི་སྤངས་རྟོགས་མ་རྫོགས་པར་ཐལ། དེ་ཟེར་ཏེ་ཉན་རང་དགྲ་བཅོམ་པ་དེས་བག་ཉལ་གྱི་ཉོན་སྒྲིབ་མ་སྤངས་པའི་ཕྱིར། བག་ཉལ་གྱི་ཉོན་སྒྲིབ་མ་སྤངས་པའི་ཕྱིར་ཟེར་བ་རེད། ད་འདི་གི་རྒྱུ་མཚན་དེ་བག་ཉལ་གྱི་ཉོན་སྒྲིབ་མ་ཕྱིན་པའི་རྟགས་སྒྲུབ་ཀྱི་ཡོད་ར། བག་ཉལ་གྱི་ཉོན་སྒྲིབ་མ་སྤངས་པའི་ཕྱིར་ཏེ། མ་རིག་བག་ཆགས་ཀྱི་ས་ཟེར་ན་དེ་རེད། ད་ཤེས་སྒྲིབ་ཀྱི་བག་ཆགས་དེ་ཚོ་བག་ཆགས་རེད། ད་ཉོན་སྒྲིབ་ཀྱི་བག་ཆགས་དེ་ཚོ་ལ་དེ་མ་རིག་བག་ཆགས་ཟེར། མ་རིག་བག་ཆགས་ཀྱི་ས་ཀྱི་ལྷན་ཅིག་བྱེད་རྐྱེན་བྱས། ཟག་མེད་ཀྱི་ལས་ཀྱི་དེ་ནས་ཉེར་ལེན་གྱི་རྒྱུ་བྱེད་པ་ལ་བརྟེན་ནས་བདེ་བ་ཅན་ལྟ་བུའི་ཞིང་ཁམས་སུ་ཡིད་ཀྱི་རང་བཞིན་གྱི་ལུས་ཏེ་སེམས་ཡིན་པའི་དེ་ནས་ལུས་ལེན་པར་བྱེད་པ་དེ་མ་སྤངས་པའི་ཕྱིར། མདོར་ན་དེ་ནས་ཤེས་སྒྲིབ་མ་སྤངས་པའི་ཕྱིར་ཟེར་གྱི་དོན་དག་རེད། མ་རིག་བག་ཆགས་ཀྱི་མདོར་ན་དེ་རིང་པོ་དེ་ལབ་དགོས་རྒྱུ་ནི་མ་རིག་བག་ཆགས་ཀྱི་ས་མ་སྤངས་པའི་ཕྱིར་ཟེར་བ་རེད། མ་རིག་བག་ཆགས་མ་སྤངས་དེ་ཁོ་ཤེས་སྒྲིབ་སྤང་གི་ཡོད་མ་རེད་བ་དེ་རེད། བྱས་ཙང་དེ་ཟེར་དུས་ད་དེ་རེད། ཟག་མེད་ཀྱི་ལས་ཟེར་དེ་དེ་རེད། ཟག་མེད་ཀྱི་ལས་ཟེར་ན་དེ་ནི་ག་སོ་རེད། དགེ་བ། སེམས་དགེ་བ་དེ། ང་རང་ཚོའི་སེམས་དེ་དགེ་བ་བྱེད་བཅུག་མཁན་གྱི་སེམས་བྱུང་དེ་ལས་རེད། དེ་འདྲའི་ལས་དེ་དེ་ནི་ག་སོ་རེད། ཟག་མེད་ཡར་རྒྱས་བ་ཟེར་དེ་དེ་འདྲའི་ལས་དེ་གི་ཉོན་མོངས་ཡར་རྒྱས་མི་འགྲོ་གི་ཡིན་དུས་ཟག་མེད་ཀྱི་ལས་ཆགས། དཔེར་ན་དེ་ནི། ཉོན་མོངས་རྩ་བ་ནས་མེད་པའི་མི་གཅིག་གིས་ཉོན་མོངས་རྩ་ནས་མེད་པའི་མི་གཅིག་གིས་སེམས་བྱུང་གཅིག་གིས་ཁོ་རང་གི་སེམས་དེ་དགེ་བ་བྱེད་བཅུག་པ་ཡིན་ན། ཕྱག་འཚལ་བའི་དེ་དགེ་བ་བྱེད་བཅུག་པ་ཡིན་ན། དེ་འདྲའི་ཕྱག་འཚལ་བའི་ཨ་ནི་ལས་དེ་འདྲའི་ཕྱག་འཚལ་བའི་ལས་དེ་ཟག་མེད་ཀྱི་ལས་རེད། ག་རེ་ཟེར་ན་ལས་རེད་ལ་ཨ་ནི་ཁོ་ཉོན་མོངས་ཡང་འཕེལ་གྱི་ཡོད་མ་རེད། བྱས་ཙང་ལས་ཡིན་པ་གང་ཞིག་ལ་ཉོན་མོངས་འཕེལ་བར་མི་བྱེད་པ་དེ། ཉོན་མོངས་རྒྱས་པར་མི་བྱེད་པ་དེ་ལ་ཟག་མེད་ཀྱི་ལས་ཟེར་བ་རེད། ཨ་ནི་བྱས་ཙང་ཟག་མེད་ཀྱི་ལས་ལ་བརྟེན་ནས་ཡིད་རང་ལུས་མ་སྤངས་པའི་ཕྱིར། མདོར་ན་དེ་ནི་ཉན་རང་དགྲ་བཅོམ་པ་དེས་ཆོས་ཅན། བག་ཉལ་གྱི་ཉོན་སྒྲིབ་མ་སྤངས་པར་ཐལ། མ་རིག་བག་ཆགས་ཀྱི་ས་མ་སྤངས་པའི་ཕྱིར་ཏེ་ཤེས་སྒྲིབ་མ་སྤངས་པའི་ཕྱིར་ཟེར་བ་རེད། ད་འདི་ལ་ཞེ་པོ་ཅིག་འཁྲུག་སོང་འདུག་རྒྱལ་ཚབ་ཀྱི་འོག་ལ་ཡོང་གི་འདུག་རྟགས་གསལ་བཏང་དུས། ག་རེ་བག་ཉལ་གྱི་ཉོན་སྒྲིབ་ཟེར་ཏེ། ཁོང་གིས་དེ་ནི་ཉོན་མོངས་པའི་ས་བོན་ལ་རེད་འདུག་བསམ། ཉོན་སྒྲིབ་ཀྱི་ས་བོན་ལ་དོན་དག་ལ་བསམ། ཉོན་སྒྲིབ་ཀྱི་ས་བོན་མ་སྤངས་པའི་རྒྱུ་མཚན་ལ་མ་རིག་བག་ཆགས་ཀྱི་ས་མ་སྤངས་པ་ཁྲིད་ཡོང་འདུག་དེ་ནི་ཧ་ལས་ཚར་འདུག་གསུངས་པར་ཁོང་གིས་དེ་ནི་དེ་མ་རེད། ང་རང་ཚོ་གི་ད་ལྟ་དེ། དེ་ཉན་རང་དགྲ་བཅོམ་དེས་དེ་ནི་བག་ཉལ་གྱི་ཉོན་སྒྲིབ་མ་སྤངས་པའི་སྒྲུབ་བྱེད་ལ་མ་རིག་བག་ཆགས་ཀྱི་ས་མ་སྤངས་པ་ཁྱེར་བ་རེད་མ་གཏོགས། དེ་ནི་ཉོན་སྒྲིབ་ཀྱི་ས་བོན་མ་སྤངས་པའི་སྒྲུབ་བྱེད་ལ་མ་རིག་བག་ཆགས་ཀྱི་ས་རྩ་ནས་ཁྱེར་ཡོད་མ་རེད། འོ་འདི་རེད། དེ་ནས་ད་བྱས་ཙང་འདི་ད་དྲི་བ་དང་པོ་ལྟར་ལན་སྤྲད་ན་ཁོ་རང་གི་འདོད་པ་དེ་སྒྲུབ་ཐུབ་ཀྱི་མ་རེད། འདི་རེད། ད་གཉིས་པ་ཕྱི་མ་ལྟར་ན་ཟེར། ད་ཉོན་ཡིད་དེ་འཁོར་བར་འཆིང་བར་བྱེད་པའི་ཉོན་སྒྲིབ། འཁོར་བ་འཆིང་བྱེད་ཟེར་དུས་འཁོར་བ་ལ་རང་དབང་མེད་པར་འཁོར་བཅུག་མཁན་གྱི་ཉོན་སྒྲིབ། འདོད་ཆགས་ཞེ་སྡང་གཏི་མུག་ལྟ་བུ་ལ་ཟེར་གྱི་ཡོད་རེད། དེ་ལ་ཟེར་གྱི་ཡོད་ན་ནི་ཁྱེད་རང་གིས་ང་ཚོའི་འདོད་པ་སྒྲུབ་འགྲོ་གི་འདུག་ཟེར་བ་རེད། ཨ་ནི་ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེས་ཉན་རང་གི་སྤངས་རྟོགས་རྫོགས་པར་ཐལ་ཟེར་དུས། ཨ་ནི་ས་དང་པོའི་སྐབས་སུ་ཉན་རང་གི་སྤངས་རྟོགས་རྫོགས་འགྲོ་གི་འདུག་ཟེར་བ་རེད། རྫོགས་འགྲོ་གི་འདུག་ཟེར་བ་རེད། ག་རེ་ཟེར་ན་ས་དང་པོའི་སྐབས་སུ་དེ་ནི་ཉན་རང་གིས་གང་རྟོགས་པ་དེ་རྟོགས་ཚར། ཉན་རང་གིས་གང་སྤངས་པ་དེ་སྤངས་ཚར་འདུག་དེ་ལས་ལྷག་པ་ཅིག་ཉན་རང་ལ་མི་འདུག་ཟེར་བ་རེད། འོ་ན་ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེས་ཉན་རང་གི་སྤངས་རྟོགས་རྫོགས་པར་ཐལ་ཟེར་བ་རེད། དེས་འཁོར་བ་འཆིང་ཉོན་སྒྲིབ་ཟད་པར་སྤངས་པའི་ཕྱིར། ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེས་འཁོར་བ་འཆིང་བྱེད་ཀྱི་ཉོན་སྒྲིབ་མ་ལུས་པ་ཟད་པར་སྤངས་པའི་ཕྱིར་ཟེར་བ་རེད། འོ་དེ་རེད། ད་རྟགས་གསལ་ངོ་མ་འདི་རེད། དེ་འོག་ལ་མ་ལ་ཁོ་གི་འདོད་པ་དང་བསྟུན་ནས་ད་ལུགས་དང་མཐུན་པ། དེ་ནས་དངོས་པོའི་གནས་ལུགས་དང་མཐུན་པའི་རྟགས་གསལ་ངོ་མ་འདི་རེད། འོག་ནས་ཡོང་ཡ་དེ་ཁོ་གི་འདོད་པ་དང་བསྟུན་པའི་རྟགས་གསལ་འདྲ་བོ་རེད། ཡིན་ནའི་རྗོད་བྱེད་དེ་རང་ལུགས་ལ་ཁས་ལེན་གྱི་ཡོད་མ་རེད། གཞན་ངོ་ལ་གྲགས་པའི་ད་དེ་རྟགས་གསལ་བཏང་སྟངས་འདྲ་བོ་རེད། བྱས་ཙང་འདི་རེད། བྱང་སེམས་ཀྱི་བདག་མེད་བསྒོམ་པའི་ནུས་པ་ལས་ཟེར་ན་ས་དང་པོ་ནས་ས་བདུན་པའི་བར་གྱི། ཡང་ན་ས་དང་པོ་ནས་ས་བརྒྱད་པའི་བར་གྱི་བྱང་སེམས་ཀྱི་བདག་མེད་བསྒོམ་པའི་ནུས་པ་ལས། གང་ཟག་གི་བདག་མེད་བསྒོམ་པའི་ནུས་པ་ལས། ཉན་ཐོས་དགྲ་བཅོམ་པའི་གང་ཟག་གི་བདག་མེད་བསྒོམ་པའི་ནུས་པ་ལྷག་པར་ཐལ་ཟེར་བ་རེད། ཁྱོད་རང་ལྟར་ན་ཟེར་བ་རེད། འདི་ག་ན་ཁྱོད་རང་ལྟར་ན་ས་དང་པོ་ནས་ས་བརྒྱད་པའི་བར་གྱི་བྱང་ཆུབ་སེམས་དཔའི་གང་ཟག་གི་བདག་མེད་བསྒོམ་པའི་ནུས་པ་དེ་ལས་ཉན་ཐོས་དགྲ་བཅོམ་གྱི་གང་ཟག་གང་བདག་མེད་བསྒོམ་པའི་ནུས་པ་དེ་ལྷག་ག་ཆགས་འགྲོ་གི་འདུག་ཟེར་བ་རེད། བྱས་ཙང་དེར་བ། ས་དང་པོ་ནས་བརྒྱད་པའི་བར་གྱི་བྱང་སེམས་ཀྱི་གང་ཟག་བདག་མེད་བསྒོམ་པའི་ནུས་པ་ལས་ཉན་རང་དགྲ་བཅོམ་གྱི་དེ་ནས་གང་ཟག་གི་བདག་མེད་བསྒོམ་པའི་ནུས་པ་ལྷག་པར་ཐལ་ཟེར་བ་རེད། རྒྱུ་མཚན། ས་དང་པོ་ནས་བརྒྱད་པའི་བར་གྱི་བྱང་སེམས་དེས་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་བསྐལ་པ་གྲངས་མེད་གཅིག་གི་རིང་བསྒོམས་ན་ཡང་། དེ་ནི་ཉོན་སྒྲིབ་སྤོང་མི་ནུས་ཟེར་ཏེ། ད་འདི་ས་བརྒྱད་པ་བར་དུ་ལབ་མ་གཏོགས་ས་དང་པོ་ནས་བདུན་པའི་བར་དུ་འགྲོ་ན་སྟབས་བདེ་ཤོས་རེད། དེ་འདྲས་ཅིག་འགྲོ་ན་ཡང་བསྐྱར་ཞུ་གི་ཡིན། ས་དང་པོ་ནས་ས་བདུན་པའི་བར་གྱི་བྱང་སེམས་ཀྱིས་གང་ཟག་བདག་མེད་བསྒོམ་པའི་ནུས་པ་ལས། ཉན་རང་དགྲ་བཅོམ་གྱིས་གང་ཟག་བདག་མེད་བསྒོམ་པའི་ནུས་པ་ལྷག་པར་ཐལ། ས་དང་པོ་ནས་ས་བདུན་པའི་བར་གྱི་བྱང་སེམས་དེས་གང་ཟག་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་བསྐལ་པ་གྲངས་མེད་གཅིག་གི་རིང་ལ་བསྒོམས་ན་ཡང་། ཉོན་སྒྲིབ་ཆ་ཚང་སྤོང་མི་ནུས་པ་ཁྱེད་རང་གིས་ཁས་བླངས་པ་གང་ཞིག་སོ། དེ་ལྷག་དེ་རོ། དེ་ནས་དེ་ཉོན་ཡིད་ལྟ་བུ་ལྷག་དེ་རེད། ཨ་ནི་ཉན་ཐོས་དགྲ་བཅོམ་གྱིས་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ། དེ་ནི་ཚེ་གཅིག་ལ་བསྒོམས་པའི་ཡང་མཐོང་ཆོས་ཞི་ལྟ་བུ་ཡིན་ན། དགྲ་བཅོམ་མཐོང་ཆོས་ཞི་ལྟ་བུ་ཡིན་ན་ཚེ་གཅིག་ལ་བསྒོམས་པས་ཀྱང་ཉོན་སྒྲིབ་མ་ལུས་པར་སྤོང་ནུས་པའི་ཕྱིར་ཟེར། ཚེ་གཅིག་ལ་ཉོན་སྒྲིབ་མ་ལུས་པ་སྤོང་མཁན་ཅིག་ཡོང་གི་རེད། དགྲ་བཅོམ་མཐོང་ཆོས་ཞི་ཟེར་མཁན་ནི་ཚེ་འདི་ལ་མཐོང་ལམ་ཐོབ། ཚེ་འདི་ལ་དེ་ནས་སྒོམ་ལམ་ཐོབ། ཚེ་འདི་ལ་མི་སློབ་ལམ་ཐོབ་འགྲོ་མཁན་ཅིག་ལ་མཐོང་ཆོས་ཞི་ཟེར། མཐོང་ཆོས་ཟེར། མཐོང་ཟེར་ན། དེ་ནས་མཐོང་ཆོས་ཟེར་ན་ཚེ་འདི་ལ་ཟེར་བའི་དོན་དག་རེད་བ། མཐོང་བ་ཟེར་ན་ད། དེ་མཐོང་བའི་ཆོས་ཟེར་དུས་གོ་ན། ཆོས་དེ་ཚེ་རེད། མཐོང་ཟེར་ན་འདི་རེད། དེ་ནི་ཚེ་འདི་ཟེར་བའི་དོན། མཐོང་བའི་ཆོས་ཟེར་དུས་ཚེ་འདི་ལ། ཨ་ནི་ཞི་བ་དགྲ་བཅོམ་ཐོབ་མཁན་ཆོས་ལ་མཐོང་ཆོས་ཞི་ཟེར་ན། ཚེ་འདི་ལ་ཞི་བ་དགྲ་བཅོམ་ཐོབ་མཁན་ལ་མཐོང་ཆོས་ཞི་ཟེར་བ། ཨ་ནི་བྱས་ཙང་མཐོང་ཆོས་ཞི་ལྟ་བུ་གཅིག་ཡིན་ན་ཚེ་གཅིག་ལ་གང་ཟག་གི་བདག་མེད་བསྒོམ་བཞག་དུས་ཉོན་སྒྲིབ་མ་ལུས་པར་སྤོང་ནུས་པའི་ཕྱིར་ཟེར་བ་རེད། ད་འདི་ལ་འདོད་ལན་སྤྲད་ཐུབ་ཀྱི་མ་རེད། ཁྱོད་རང་གིས་ཆ་ཚང་ཁས་བླངས་ཚར་བ་རེད་ཟེར་བ་རེད། ས་བརྒྱད་པའི་བར་དུ་ཉན་རང་དགྲ་བཅོམ་གྱིས་ནི་ཨ་ནི་ཉོན་སྒྲིབ་མ་ལུས་པར་སྤངས་ཚར་བ་ཁས་བླངས། ཨ་ནི་བྱང་སེམས་ཀྱིས་ནི་ས་བརྒྱད་པའི་བར་དུ་སྤངས་མ་ཚར་བ་ཅིག་ཁས་བླངས། དེ་འདྲ་ཡིན་དུས་མཐོང་ཆོས་ཞི་ལྟ་བུ་ནི་ཚེ་གཅིག་རེད། ས་བདུན་པ་ནས་བརྒྱད་པའི་བར་དུ་ནི། ས་དང་པོ་ནས་བདུན་པའི་བར་དུ་ནི་བསྐལ་ཆེན་གྲངས་མེད་གཅིག་འགོར་གྱི་ཡོད་རེད། ག་རེ་ཟེར་ན། ཚོགས་ལམ་ནས་མཐོང་ལམ་བར་དུ་དེ་ནས་གྲངས་མེད་གཅིག་བྱས། དེ་ནས་དང་པོ་ནས་བརྒྱད་པའི་བར་དུ་གྲངས་མེད་གཅིག་བྱས། བརྒྱད་པ་ནས་དེ་ནས་རྒྱུན་མཐའ་བར་དུ་གྲངས་མེད་གཅིག་བྱས། བསྐལ་ཆེན་གྲངས་མེད་གསུམ་འགྲོ་གི་ཡོད་རེད། དེ་ནས་ཁྱེད་རང་ཁས་བླངས་པའི་ཕྱིར་ཟེར་བས། འདིའི་དོན་ད་ལྟ་བཏང་མ་ཐག་པའི་ཐལ་འགྱུར་འདིའི་དོན། ཆོས་ལྔ་དེ་ནས། ས་དང་པོར་རྟོགས་པ་རྫོགས་སྤངས་པ་མ་རྫོགས་ཟེར་བའི་འདོད་པ་དང་བསྟུན་ནས་ཐལ་འགྱུར་འདི་ལྟར་བྱས་པ་ཡིན་གྱི་ཟེར་བ་རེད། སྤྱིར་བཏང་ནི་བདག་མེད་རྟོགས་པའི་བློ་ཙམ་ཡུན་རིང་ཐུང་དབང་དུ་བྱས་པ་ཡིན་ན། དེ་ནས་སྦྱོར་ལམ་ཆོས་མཆོག་ཆེན་པོ་ལ་གནས་པའི་བྱང་སེམས་ཀྱིས་བསྐལ་པ་གྲངས་མེད་གཅིག་གི་བར་དུ་གང་ཟག་བདག་མེད་བསྒོམས་ཀྱང་ཉོན་སྒྲིབ་སྤོང་མི་ནུས་པ་ཅིག་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་འདི་ཐལ་འགྱུར་དེ་སྔ་རྒོལ་གྱི་འདོད་པ་དང་བསྟུན་པའི་ཐལ་འགྱུར་རེད་མ་གཏོགས་ཡང་རང་ལུགས་ལ་ཁས་ལེན་པའི་དབང་དུ་བྱས་པ་མ་རེད་ཟེར། གལ་སྲིད་རང་ལུགས་ལ་འདི་འདྲའི་རང་ཁས་ལེན་བསྡད་པ་ཡིན་ན་སྔར་གྱི་ཐལ་བ་དེ་སྔས་མ་བཏང་རྒྱུ་ཐལ་བ། ཨ་ནི་བྱང་སེམས་ཀྱི་བདག་མེད་རྟོགས་པའི་སྒོམ་པ་ལས་ཉན་ཐོས་ཀྱི་སྒོམ་པའི་ནུས་པ་ལྷག་པར་ཐལ་ཟེར་བའི་ཐལ་བ་དེ་རང་གི་སྟེང་དུ་ལྡོག་ཡོང་གི་རེད། སོ་སོའི་མགོ་སྒང་ལ་བབས་ཡོང་གི་རེད་ཟེར་བ་རེད། ཕར་བཏང་རྒྱུ་དེ་ཚུར་ལོག་སོང་ན་དེ་སྡུག་ཤོས་དེ་བརྩི་དགོས་རེད། དེ་རང་གི་དེ་ལོག་ཡོང་གི་རེད་ཟེར་བ་རེད། དེ་ནས་བྱང་སེམས་སོ་སྐྱེ་དེ་ཡིན་དུས་བྱང་སེམས་སོ་སྐྱེའི་བདག་མེད་བསྒོམ་པའི་དེ་ཡིན་དུས་སྐབས་ལ་དངོས་པོའི་གནས་ལུགས་ལྟར་བྱས་པ་ཡིན་ན་བྱང་སེམས་སོ་སྐྱེའི་བདག་མེད་བསྒོམ་པའི་ནུས་པ་ལས། ཉན་རང་འཕགས་པའི་བདག་མེད་བསྒོམ་པའི་ནུས་པ་ལྷག་པར་ཐལ་བ་དེ་ང་ཚོས་ཁས་ལེན་གྱི་ཡོད་རེད་ཟེར་བ། ཆོས་མངོན་འདོད་པ་ལྟར་གོང་གི་ཐལ་འགྱུར་དེ་ཆོས་མངོན་འདོད་པ་དང་བསྟུན་པ་རེད་མ་གཏོགས་སྤྱིར་བཏང་ནི་བྱང་སེམས་སོ་སྐྱེའི་གང་ཟག་གི་བདག་མེད་བསྒོམ་པའི་ནུས་པ་ལས་ཉན་རང་འཕགས་པའི་གང་ཟག་བདག་མེད་བསྒོམ་པའི་ནུས་པ་ལྷག་པར་ཐལ་བ་དེ་ང་ཚོ་འདོད་ཀྱི་ཡོད་རེད་ཟེར་བ་རེད། སྔོན་མ་བྱང་སེམས་སོ་སྐྱེའི་གང་ཟག་གི་བདག་མེད་མངོན་སུམ་དུ་མ་རྟོགས་པ་རེད། དེ་ནས་ཕྱི་མ་ཉན་རང་འཕགས་པའི་གང་ཟག་གི་བདག་མེད་མངོན་སུམ་རྟོགས་པ་རེད། ཕྱི་མ་ཉན་རང་འཕགས་པ་ལྟ་བུ་ཡིན་ན་ཚེ་གཅིག་གིས་ཀྱང་ཚེ་གཅིག་ལ་དེ་ནས་ཉོན་སྒྲིབ་མ་ལུས་པར་སྤང་ཐུབ་པའི་གང་ཟག་བདག་མེད་རྟོགས་པ་ཡོད་རེད། ཨ་ནི་གོང་མ་དེ་བསྐལ་པ་གྲངས་མེད་གཅིག་གི་རིང་ལ་གང་ཟག་བདག་མེད་བསྒོམས་ན་ཡང་དེ་ནས་ཉོན་སྒྲིབ་སྤོང་ནུས་པའི་དེ་ནས་ཉོན་སྒྲིབ་སྤོང་ཐུབ་ཡོད་མ་རེད། དེ་འདྲའི་ཁྱད་པར་ཡོད་རེད་ཟེར་བ་རེད། གོང་དུ་བཤད་པའི་གནད་འདི་ནི། དེ་ནི་ཀུན་མཁྱེན་རོང་སྟོན་ཆེན་པོའི་རྗེས་སུ་ཁོ་བོ་འབའ་ཞིག་གིས་རྟོགས་པས་ཕྱིན་ཆད། ཨ་ནི་མཁས་པ་གཞན་དག་གིས་འདི་ནས་བཤད་པའི་ལེགས་བཤད་ཕྱིན་ཆད། དེ་ནི་གཞན་གྱིས་ཕྱིན་ཆད་གཞན་གྱིས་སྨྲ་བ། ཕྱིན་ཆད་གཞན་གྱིས་སྨྲ་བ་རྣམས་ཟེར་ད། ཕྱིན་ཆད་གཞན་གྱིས་སྨྲ་བ་ཕྱིན་ཆད་ཨ་ནི་གཞུང་ལུགས་ལ་འཆད་ཉན་ཅན་གང་ཟག་དེ་ཚོས་འདིའི་སྐོར་བཤད་པ་ཡིན་ན། ཨ་ནི་ཁོ་རང་ཡིན་མདོག་མདོག་བཤད་པ་ཡིན་ན་ཡང་ན་བརྐུས་པའི་དེ་ནས་ཅ་ལག་འཚོང་པ་དང་གཅིག་པ་རེད་ཟེར་བ་རེད། ཡང་ན་ནི་དེ་ནས་ ག་རེ་ཟེར་རེད། སྐྱག་རྫུན་བཤད་ནས་འདི་ནས་རྐུ་མ་རྒྱག་བླངས་པ་དེ། འདི་ནས་རྐུ་མ་རྒྱག་བླངས་པ་འབའ་ཞིག་ཏུ་ཟད་པར་མ་གཏོགས་ཨ་ནི་དེ་མ་བྱུང་བ་རེད་ཟེར་བ་རེད། ག་རེ་ཟེར། རང་སྟོབས་ཀྱིས་མ་བྱུང་བ་རེད། རང་སྟོབས་ཀྱིས་མ་བྱུང་ན་ཡང་དེ་ནས་འདི་ནས་གསུངས་ཤག་དེའི་དགོངས་པར་ལབ་ན་སྐྱོན་ཡོད་མ་རེད་དེ། དེ་འདྲས་མ་ཡིན་པ་བྱས། འདི་ནས་ལབ་ཏུ་མ་ལབ་པ་བྱས་ཁོ་རང་གིས་བཤད་བཅུག་མདོག་མདོག་བྱས་ན་དེ་ནས་རྐུ་མ་རྒྱག་པའམ་ཡང་ན་དེ་ནས་འདི་ནས་བཅོམ་པ་འདྲ་བོ་རེད་ཟེར་བ་རེད། ད་བརྐུས་པ་བླངས་པ། བརྐུས་པ་དེ་དེ་ནས་ཁུ་སིམ་སིམ་དེ་ནས་བླངས་པ་ཟེར་ན་བཙན་པོ་བྱས་ནས་འཕྲོག་པ་འདྲ་བོ། ཡང་ན་རྒྱ་པིར་བརྐུས་པ། ཡང་ན་བཙན་པོས་བླངས་པ་འགྲོ་མ་གཏོགས་གཞན་འགྲོ་ས་ཡོད་མ་རེད་ཟེར་བ་རེད། ཨ་ནི་ཀུན་མཁྱེན་ཆེན་པོའི་རྗེས་སུ་འཇུག་ནས་འདི་ཀུན་མཁྱེན་གྱིས་གསུངས་པ་ལེགས་བཤད་རེད་འདུག་ང་རང་ཚོ་ལ་ཕན་ཐོགས་ཀྱི་འདུག་ཟེར་བདག་པོ་བརྒྱབ་ན་ཨ་ནི་ཐར་པ་སྒྲུབ་པ་ལ་ཕན་གྱི་རེད་ཟེར། དེ་འདྲས་མ་བྱས་པའི་བྱས་ནས་སོ་སོས་བཤད་བྱུང་མདོག་མདོག་བྱས་ན་ཡང་ན་རྒྱ་པིར་བརྐུས་པ་རེད། ཡང་ན་བཙན་པོས་འཕྲོག་པ་རེད་ཟེར་བ་རེད། བྱས་ཙང་བརྐུས་པའམ་བླངས་པ། བླངས་པ་དེ་བཅོམ་པ་ལ་དོན་དག་དྲང་ས་རེད། གང་ལྟར་བརྐུས་པ་ཡོད། བརྐུས་པའི་རོགས་པ་དེ་བླངས་པ་ཡིན་ན་ད་འགྲོ་ས་མེད་རེད། དེ་ནི་བརྐུས་དུས་དེ་ནི་ཁུ་སིམ་སིམ་བརྐུས་དགོས་རེད། གབ་ནས་བརྐུས་དགོས་རེད་བ། དེ་བླངས་འགྲོ་དུས་ཧམ་པ་བྱས་ནས་ཁ་ཐུག་མདུན་ལ་བླངས་ཡོང་དགོས་རེད། དེ་བཅོམ་པ་རང་རེད། འབའ་ཞིག་ཏུ་ཟད་དོ། ད་ལེགས་བཤད་བཅོམ་མཁན་དེ་འདྲས་ཡོང་གི་རེད་བ། ད་ལེགས་བཤད་རྐུ་མཁན་དེ་འདྲས་ཡོང་གི་རེད། ཟད་དོ། ད་འདི་བར་དུ་དེ་ནི་ཉན་རང་གི་སྤངས་རྟོགས་རྫོགས་ཚུལ་ལ་ཁ་ཅིག་གི་འདོད་པའི་དོན་རྟགས་གསལ་བཏང་གི་རེད། དེ་ནི་འདི་ཙམ་ཡོད་རེད། ད་འདི་ཙམ་ཞིག་དེ་ནི་མངོན་རྟོགས་རྒྱན་གྱི་འགྲེལ་པ་ཚིག་དོན་རབ་གསལ་ལ་ཡོད་རེད། བྱས་ཙང་ཊཱི་ཀའི་ལུགས་དེ་ལྟར་ཡིན་པ་ལ་ཟེར་ན། ཨ་ནི་ཚིག་དོན་རབ་གསལ། ཊཱི་ཀ་ཚིག་དོན་རབ་གསལ་གྱི་ཨ་ནི་ལུགས་ཟེར་ན་དགོངས་པ། ད་ནི་གོང་དུ་བཤད་པ་དེ་ལྟར་ཡིན་པ་ལ་ཟེར། དེ་འདྲ་ཡིན་པ་ལ་ཨ་ནི་དྭགས་ཊཱིཀ་པ་ན་རེ་ཟེར། ད་འདིའི་སྐབས་སུ་དྭགས་ཊཱིཀ་པ་གིས་ཞིབ་ཆ་བྱས་མི་འདུག་གང་ཡིན་ན་བོད་ཀྱི་དགག་པ་རྒྱག་མཁན་དེ་ཚོ་མང་ཆེ་ད་ཕྱོགས་སྔའི་ནམ་མ་གནང་ནས་དགག་པ་རྒྱག་གི་ཡོད་ས་རེད། དེ་བརྒྱབ་ནས་ཨ་ནི་དེ་ནས་ཚིག་ངན་རྡུང་ཡས་ཅིག་ལུགས་སྲོལ་འདྲ་བོ་སྔན་མ་ནས་ཡོད་ཡིན་ས་རེད། ད་འདི་ལ་དང་པོ་འདོད་པ་དེ་ནས་ཧ་མ་གོ་ནས་རྟགས་གསལ་ཅིག་བཏང་། དེ་ནས་དེའི་སྟེང་དུ་ཚིག་ངན་ཡག་ཐག་ཅིག་རྡུང་བཤད་འདུག་དེ་སྔན་མ་ནས་ཡོད་ཡིན་ས་རེད། དེ་འདྲ་ཅིག་ད་ཁོང་གི་འགྲེལ་པའི་ནང་འདི་གསུང་གི་འདུག་བ། དར་མ་རིན་ཆེན། རྒྱལ་ཚབ་དར་མ་རིན་ཆེན་གྱི་ཊཱི་ཀའི་ནང་འདི་གསུང་གི་འདུག་བ། སྤངས་རྟོགས་གཉིས་ཀ་ས་དང་པོར་རྫོགས་པ་དང་། སྤངས་པ་རྫོགས་པའི་དོན་འཁོར་བ་འཆིང་བྱེད་ཀྱི་ཉོན་སྒྲིབ་ཡིན། ས་དང་པོ་ནས་སྤངས་ཟེར་འདི་འདྲ་གསུངས་ཤག་ཟེར་བ་འདི་རོང་སྟོན་ལ་ལབ་ཀྱི་ཡོད་རེད། དེ་ནས་སྤངས་རྟོགས། ཉན་རང་གི་སྤངས་རྟོགས་གཉིས་ཀ་ས་དང་པོ་ནས་རྫོགས་ཟེར་ནས་ཁས་ལེན་གྱི་འདུག་ཟེར་བ་རེད། སྤངས་པ་རྫོགས་པའི་དོན། ཉན་རང་གི་སྤངས་རྟོགས་ཞེས་པའི་སྤངས་པ་ས་དང་པོར་རྫོགས་ཟེར་བའི་དོན་དག་དེ། འཁོར་བ་འཆིང་བྱེད་ཀྱི་ཉོན་སྒྲིབ་ས་དང་པོ་ནས་སྤངས་པ་ལ་ཡང་ཁས་ལེན་བྱེད་ཀྱི་འདུག་ཟེར་བ་རེད། ཁས་ལེན་བྱེད་ཀྱི་འདུག་དེ་ནས་དེའི་མཇུག་ལ། བག་ལ་ཉལ་གྱི་ཉོན་སྒྲིབ་ཉན་རང་དགྲ་བཅོམ་པས་མ་སྤངས་པ་ཡིན་ཏེ། མ་རིག་བག་ཆགས་ཀྱི་རྒྱུ་ལས་ཡིད་ཀྱི་རང་བཞིན་ལུས་ལེན་པའི་ཕྱིར་ཟེར་ནས་ལབ་བཞིན་འདུག་ཟེར་བ་རེད། ད་འདི་རེད། ད་འདི་ཁོང་དང་ཞུ་ཡས་ཀྱི་འགྲིག་མི་འདུག་ཟེར་ཏེ། ད་འདིའི་མཇུག་ལ་དེ་ནས་དེ་རེད། ག་སོ་རེད། དེ་ནས་བག་ཉལ་གྱི་ཉོན་སྒྲིབ་དེ་ཉན་རང་དགྲ་བཅོམ་པས་སྤངས་ཡོད་མ་རེད་ཟེར། ག་རེ་རེད་ཟེར་དུས། མ་རིག་བག་ཆགས་ཀྱི་རྒྱུ་ལ་བརྟེན་ནས་ཡིད་ཀྱི་རང་བཞིན་གྱི་ལུས་ལེན་པ་ཅིག་ཡོད་རེད། དེ་དུས་སྐབས་ལ་མ་རིག་བག་ཆགས་ཀྱི་ས་དེ་སྤངས་ཡོད་མ་རེད་ཟེར་ནས་བཤད་ཀྱི་འདུག་ཟེར་བ་རེད། ད་དེ་འགྲིག་དང་མ་འགྲིག་ཟེར་ན། ད་དེ་མ་འགྲིག་ཞེ་པོ་རེད་ཟེར་བ་རེད། བག་ཉལ་གྱི་ཉོན་སྒྲིབ་མ་སྤངས་པའི་སྒྲུབ་བྱེད་ལ་མ་རིག་བག་ཆགས་ཀྱི་ས་མ་སྤངས་པར་ཁྱེར་ཡོང་ན། དེ་ནས་སྤང་གཉེན་གྱི་རྣམ་གཞག་རྦད་འཁྲུག་སོང་བ་རེད། སྤང་བྱ་དང་གཉེན་པོ། སྤང་བྱ་ག་རེ་ཡིན། གཉེན་པོ་ག་རེ་ཡིན། འདི་ཡང་ཧ་མ་གོ་བ་རེད་ཟེར་བ་རེད། ཨ་ནི་སྤང་བྱ་སྤོང་ཚུལ་ཡང་ཕྱིན་ཅི་ལོག་ཏུ་སྨྲ་བ་རེད་ཟེར་བ་རེད། བྱས་ཏེ་ད་འདི་དངོས་གནས་ཀྱང་ཁོ་རང་སྔ་རྒོལ་ནམ་མ་ལངས་རེད། ཀུན་མཁྱེན་རོང་སྟོན་ཆེན་པོས་དེ་ནས་ག་སོ་རེད། བག་ཉལ་གྱི་ཉོན་སྒྲིབ་མ་སྤངས་པའི་ཆེད་དུ་མ་རིག་བག་ཆགས་ཀྱི་ས་མ་སྤངས་པ་དེ་ཏན་ཏན་བཤད་ཡོད་རེད། འདི་བཤད་པ་ལ་དེ་ནས་སྤང་བྱ་སྤོང་ཚུལ་གྱི་རྣམ་གཞག་འཁྲུག་འགྲོ་བ་ལྟ་བུ། སྤང་བྱ་སྤང་གཉེན་གྱི་རྣམ་གཞག་འཁྲུག་འགྲོ་བ་དང་། སྤང་བྱ་སྤོང་ཚུལ་རྣམ་གཞག་འཁྲུག་འགྲོ་བ་དང་རྩ་ནས་ཡོད་མ་རེད། ཁོང་གིས་དེ་འདུག་གསུངས་པ་རེད། ད་ང་ག་རེ་རེད་ཟེར་ན། འདི་ལབ་དགོས་རྩ་བ་དེ་བག་ཉལ་གྱི་ཉོན་སྒྲིབ་ཟེར་བ་དེ་གི་འདོད་པ་ཧ་མ་གོ་བ་རེད། ཁོང་གིས་ཟེར་ན་བག་ཉལ་གྱི་ཉོན་སྒྲིབ་ཟེར་ན། ཉོན་སྒྲིབ་ཀྱི་ས་བོན་ཡིན་ཤག་བྱས། དེ་ནི་ཉོན་སྒྲིབ་ཀྱི་ས་བོན་སྤངས་ཡོད་མ་རེད། ག་རེ་ཟེར་ན་མ་རིག་བག་ཆགས་ཀྱི་ས་སྤངས་མི་འདུག་ཟེར་ལབ་པ་རེད། འདྲ་བོ་གོ་སོང་བ་རེད། དེ་མ་རེད། ཊཱི་ཀའི་དགོངས་པ་མ་ལོན་པ་རེད། བྱས་ཙང་དེ་འདྲ་ཡིན་དུས་ད་འདི་སྐབས་སུ་གཅིག་རེད། ག་སོ་རེད། འདི་ཚོགས་གཏམ་གཅིག་བཏང་གི་འདུག་དེ་འདྲ་དེ་སྤང་གཉེན་གྱི་རྣམ་གཞག་དང་སྤང་བྱ་སྤོང་ཚུལ་ཕྱིན་ཅི་ལོག་ཏུ་སྨྲ་བ་འབའ་ཞིག་སྟེ་ཟེར་གྱི་འདུག་ག་རེ་རེད་ཟེར་ན་ཁྱེད་རང་གིས་ད་ཁྱེད་རང་གིས་བག་ཉལ་གྱི་ཉོན་སྒྲིབ་མ་སྤངས་པའི་སྒྲུབ་བྱེད་དུ། དེ་ག་སོ་རེད། མ་རིག་བག་ཆགས་ཀྱི་ས་མ་སྤངས་པ་ཁྱེར་ཡོང་འདུག་ཟེར་བ་རེད། འདི་ཡག་པོ་རེད་པས། ཡག་པོ་གས་མ་རེད། དེ་ནས་སྤང་གཉེན་གྱི་རྣམ་གཞག་ཡང་ཕྱིན་ཅི་ལོག་ཏུ་བཤད། སྤང་བྱ་སྤོང་ཚུལ་གྱི་རྣམ་གཞག་ཕྱིན་ཅི་ལོག་འབའ་ཞིག་ཏུ་སྨྲ་བ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། དེ་ནས་ཉན་རང་དགྲ་བཅོམ་པས་ཁྱེད་རང་ཉོན་སྒྲིབ་ཀྱི་བག་ཉལ། བག་ཉལ་གྱི་ཉོན་སྒྲིབ་མ་སྤངས་ལབ་ན། ཉན་རང་གི་ཉོན་སྒྲིབ་ཀྱི་ས་བོན་མ་སྤངས་པ་ཆགས་འགྲོ་གི་རེད། ཉན་རང་དགྲ་བཅོམ་པས་ཉོན་སྒྲིབ་ཀྱི་ས་བོན་མ་ལུས་པ་ཟད་པར་སྤངས་པ་དེ་ཤིང་རྟ་ཆེན་པོ་ཀླུ་སྒྲུབ་ལ་སོགས་ཀྱི་དེ་ག་སོ་རེད། ཟད་པར་མ། ཉན་རང་དགྲ་བཅོམ་པས་ཉོན་སྒྲིབ་ཀྱི་ས་བོན་ཟད་པར་མ་སྤངས་པ་དེ་ཀླུ་སྒྲུབ་ལ་སོགས་པའི་ཤིང་རྟ་ཆེན་པོ་སུ་གང་གིས་གསུང་གི་མི་འདུག་ཟེར་བ་རེད། ལྷག་པར་དུ་དེ་ནས་ཉན་རང་གི་ཉོན་སྒྲིབ་ཀྱི་ས་བོན་མ་སྤངས་ཟེར་ན་འགྲིག་མི་འདུག་ཟེར་ན་དགག་པ་ཡང་རྒྱ་ཆེན་པོ་བརྒྱབ་འདུག་ཟེར་བ་རེད། ལྷག་པར་དུ་རིགས་པས་བསམ་བློ་བཏང་ན་ཡང་འགྲིག་གི་མི་འདུག་ཟེར་བ་རེད། ད་འདི་སྐུ་གྱོང་རང་རེད་དེ་བ་རེད། འདི་འདྲ་རྩ་ནས་ལབ་དགོས་གལ་ཡོད་མ་རེད། ད་འདི་ག་རེ་ཟེར་ན་རོང་སྟོན་གྱི་བག་ཉལ་གྱི་ཉོན་སྒྲིབ་མ་སྤངས་པའི་སྒྲུབ་བྱེད་ལ་མ་རིག་བག་ཆགས་ཀྱི་ས་མ་སྤངས་ཟེར་བཤད་པ་རེད། དེ་དུས་གང་ལ་བག་ཉལ་གྱི་ཉོན་སྒྲིབ་དེ་ཉོན་སྒྲིབ་ཀྱི་ས་བོན་ཡིན་པར་ཁས་ལེན་གྱི་ཡོད་མ་རེད། ཉན་ཐོས་དགྲ་བཅོམ་པའི་དང་རང་རྒྱལ་དགྲ་བཅོམ་པས་ཉོན་སྒྲིབ་ཀྱི་ས་བོན་མ་སྤངས་ཟེར་ན་རྩ་ནས་ལབ་ཀྱི་ཡོད་མ་རེད། བྱས་ཙང་མི་ལབ་བཞིན་དུ་ལབ་འདུག་ཟེར་ལབ་སོང་རེད་བ། དེ་འཁྲུག་སོང་བ་རེད། དེ་ནི་ད་འདི་དེ་ནས་ཤིང་རྟ་ཆེན་པོ་གང་གིས་ཀྱང་མ་གསུངས་ཟེར་ན་སྐུ་གྱོང་། ལེགས་པར་བཀག་པའི་ཕྱིར་ཟེར་ན་སྐུ་གྱོང་། རིགས་པས་མི་འཐད་པའི་ཕྱིར་ཟེར་ན་སྐུ་གྱོང་རེད་དེ་རེད། ད་འདི་འོག་ལ་མ་ན་ཁོང་གིས་ཐལ་འགྱུར་བཏང་པར་དེ་ལྟ་ན་ཟེར་དུས་ད་ཉན་རང་དགྲ་བཅོམ་པས་ཉོན་སྒྲིབ་ཀྱི་ས་བོན་མ་སྤངས་པ་དེ་ལྟ་ན་ཟེར་བ་རེད། དེ་ཁོང་གིས་རྟགས་གསལ་གཉིས་བཏང་གི་འདུག་ཨ་ནི་ཉན་ཐོས་ཀྱི་མཐོང་ལམ་དུ་ཉོན་སྒྲིབ་ཀུན་བརྟགས་ཀྱི་ས་བོན་ཟད་པར་མ་སྤངས་པ་ཆགས་འགྲོ་གི་རེད། ད་ཁོང་གིས་ཉན་རང་དགྲ་བཅོམ་པས་ཉོན་སྒྲིབ་ཀྱི་ས་བོན་མ་སྤངས་ན། ཉན་ཐོས་ཀྱི་མཐོང་ལམ་དུ་ཉོན་སྒྲིབ་ཀུན་བརྟགས་ཀྱི་ས་བོན་མ་སྤངས་པ་ཆགས་འགྲོ་གི་རེད་ཟེར་བ་རེད། ཉན་ཐོས་ཀྱི་མཐོང་ལམ་དུ་ཉོན་སྒྲིབ་ཀུན་བརྟགས་ཀྱི་ས་བོན་མ་སྤངས་ན། དེ་ནི་འཕགས་པའི་གང་ཟག་སློབ་པ་རྣམས་དགེ་འདུན་དཀོན་མཆོག་ཏུ་དེ་ནི་མི་རུང་བ་ཆགས་འགྲོ་གི་རེད་ཟེར་བ་རེད། དེ་འདྲའི་སྐྱོན་ཡོད་རེད་ཟེར་བ་རེད། དེ་ནས་དེ་རེད། ཁྱེད་རང་ལྟར་བྱས་པ་ཡིན་ན་ཟེར་བ་དེ་འདྲའི་ཆགས་འགྲོ་གི་འདུག་ཁྱེད་རང་ལྟར་བ་ཡིན་ན། མཐོང་ལམ་ཐོབ་མ་ཐག་པ་ནས་དེ་ནས། ག་རེ་ཟེར་ན། ཁྱེད་རང་ལྟར་བྱས་པ་ན་མཐོང་ལམ་ཐོབ་མ་ཐག་པ་ནས་སྐྱབས་གནས་དཀོན་མཆོག་གསུམ་ལ་ཐེ་ཚོམ་ཟ་བའི་ཀུན་བརྟགས་ཀྱི་ས་བོན་དེ་ཟད་པར་མ་སྤངས་པ་ཁྱེད་རང་ཁས་བླངས་པ་རེད་ཟེར། རྟགས་མ་གྲུབ་ཟེར་ན། རྟགས་གྲུབ་དེ་ཡོད་རེད། ག་རེ་ཟེར་ན། ཉན་རང་དགྲ་བཅོམ་པས་ཉོན་སྒྲིབ་ཀྱི་ས་བོན་ཟད་པར་མ་སྤངས་ཅེས་འདོད་པ་དང་འགལ་ཟེར། དེ་འདྲའི་རྩ་ནས་ལབ་ཡོད་མ་རེད། དེ་ལྟ་ན་བསམ་འདི་མན་ཆད་ཚང་མ་སྐུ་གྱོང་རེད་དེ་རེད། རྩ་ནས་ང་ཚོ་འདོད་པ་ལ་ཡོད་མ་རེད། ང་ཚོ་གི་ད་ཉན་རང་དགྲ་བཅོམ་པས་ཉོན་སྒྲིབ་ཀྱི་ས་བོན་མ་སྤངས་ཟེར་ན་རྩ་ནས་ལབ་གི་ཡོད་མ་རེད། ཁོ་གིས་གསུངས་ཏེ་ཁྱེད་རང་ལྟ་བ་ན་ཁྱེད་རང་ཉན་རང་དགྲ་བཅོམ་པས་ཉོན་སྒྲིབ་ཀྱི་ས་བོན་མ་སྤངས་ཟེར་ཁས་ལེན་པ་ཡིན་ན། འོ་ན་དེ་ནས་ཉན་ཐོས་མཐོང་ལམ་ཆོས་ཅན། ཉོན་སྒྲིབ་ཀུན་བརྟགས་ཀྱི་ས་བོན་མ་སྤངས་པར་ཐལ། ཉན་རང་དགྲ་བཅོམ་པས་དེ་ནས་ཉོན་སྒྲིབ་ཀྱི་ས་བོན་མ་སྤངས་པའི་ཕྱིར། འདོད་ཟེར་བ་ཡིན་ན། ཉན་ཐོས་མཐོང་ལམ་པ་ཆོས་ཅན། དེ་ནས་དགེ་འདུན་དཀོན་མཆོག་མ་ཡིན་པར་ཐལ། དེ་ནི་ག་སོ་རེད། སྐྱབས་གནས་དཀོན་མཆོག་གསུམ་ལ་ཐེ་ཚོམ་ཟ་བའི་ཀུན་བརྟགས་ཀྱི་ས་བོན་དེ་ཟད་པར་མ་སྤངས་པར་འདོད་པའི་ཕྱིར་ཟེར་བ་རེད། འདི་འདྲ་བཏང་གི་འདུག་བ། དེ་བཏང་དགོས་ཡས་ཁྱོན་ནས་ཡོད་མ་རེད། ཁོ་རང་གི་འཁྲུག་ཡས་ག་རེ་འཁྲུག་གི་རེད་ཟེར་ན། རོང་སྟོན་ཆེན་པོའི་གི་ད་ལྟ་དེ་ཉན་རང་གལ་སྲིད་ཉོན་ཡིད་ཟེར་མཁན་དེ་ཉོན་སྒྲིབ་ཀྱི་བག་ཆགས་ལ་ལབ་པ་ཡིན་ན། ཨ་ནི་ཉན་རང་དགྲ་བཅོམ་པའི་སྤངས་རྟོགས་རྫོགས་ཐུབ་ཀྱི་མ་རེད། ག་རེ་ཟེར་ན་ཉན་རང་དགྲ་བཅོམ་གྱི་བག་ཉལ་གྱི་ཉོན་སྒྲིབ་སྤངས་ཡོད་མ་རེད། རྒྱུ་མཚན་དེ་མ་རིག་བག་ཆགས་ས་སྤངས་ཡོད་མ་རེད་ལབ་རེད། འདི་རེད། འདི་ཁོང་གི་འཁྲུག་ནས་དེ་ནས་བག་ཉལ་གྱི་ཉོན་སྒྲིབ་མ་སྤངས་པའི་ཕྱིར་ཟེར་ན། དེ་ནས་ཉོན་སྒྲིབ་ཀྱི་ས་བོན་ལ་དགོངས་འགྲེལ་པ་བརྒྱབ་སོང་། དེ་མ་བྱུང་ཟེར་རྒྱུ་རེད། བྱས་ཙང་དེ་འདི་བར་དུ་མ་བྱུང་རེད་ཁོང་གིས། དེ་ནས་དེ་རེད། ཡང་ཁོང་འདི་གསུངས་འདུག་བ། མ་རིག་བག་ཆགས་ཀྱི། འོ་རེད། མ་རིག་བག་ཆགས་ཀྱི་ས་ལ་བརྟེན་ནས་ཡིད་ཀྱི་རང་བཞིན་ལུས་ལེན་པ་སྒྲུབ་བྱེད་དུ་བཀོད་པ་ནི་འབྲེལ་མེད་ཡིན་ཏེ། མ་རིག་བག་ཆགས་སད་བཤད་པ་ཉན་རང་དགྲ་བཅོམ་པ་དང་དབང་ཐོབ་པའི་བྱང་སེམས་ལ་ཡོད་པ་དེ་ནི་ཤིང་རྟ་ཆེན་པོ་རྣམས་ཀྱིས་ཤེས་སྒྲིབ་ཏུ་བཤད་ཅིང་དེ་ཉོན་སྒྲིབ་ཏུ་མ་མཛད་པའི་ཕྱིར་ལབ་པར་འདི་ཁོང་གིས་འདི་གསུངས་དང་རོང་སྟོན་གྱིས་བག་ཉལ་གྱི་ཉོན་སྒྲིབ་མ་སྤངས་པའི་སྒྲུབ་བྱེད་དུ་མ་རིག་བག་ཆགས་ཀྱི་དེ་ནི་ས་མ་སྤངས་པ་རེད་བཤད་པ་རེད། ག་རེ་མ་རིག་པ་ད་འདི་འབྲེལ་བ་མི་འདུག་ཟེར་བ་རེད། ག་རེ་ཟེར་ན་མ་རིག་བག་ཆགས་ཟེར་མཁན་དེ། ཉན་རང་དགྲ་བཅོམ་པ་ལ་ཡོད་དེ་དབང་ཐོབ་པའི་བྱང་ཆུབ་སེམས་དཔའ་དེ་ལ་ཡོད་དེ་གིན་ཤིང་རྟ་ཆེན་པོ་རྣམས་ཀྱིས་འདི་ཤེས་སྒྲིབ་རེད་ལབ་འདུག་ཉོན་སྒྲིབ་རེད་ལབ་མི་འདུག་ཟེར་བ་རེད། བྱས་ཙང་ཉོན་སྒྲིབ་མ་སྤངས་ཏེ་ཤེས་སྒྲིབ་མ་སྤངས་ཕྱིར་ལབ་ན་གོ་རྒྱུ་མི་འདུག་ཨང་ཟེར་བ་རེད། འདི་ང་ཚོ་རྩ་ལབ་གི་ཡོད་མ་རེད། འདི་ལ་དེ་ག་རེ་ཟེར་ན་མ་རིག་བག་ཆགས་ཀྱི་ས་དེ་ཤེས་སྒྲིབ་ཡིན་པ་བཞིན་དུ་བག་ཉལ་གྱི་ཉོན་སྒྲིབ་དེའང་ཤེས་སྒྲིབ་རང་རེད་འདུག་རེད། བྱས་ཙང་དེ་ཡིན་དུས་འདི་གཉིས་ལབ་གི་ཡོད་དེ་ཡང་སྐུ་སྐྱོང་རེད་འདུག་རེད། ཡང་ཁོ་བོ་འདི་གསུངས་ཏེ་ཁོང་གིས། ཁོ་བོ་ཅག་བག་ཉལ་གྱི་ཉོན་སྒྲིབ་ཤེས་སྒྲིབ་ཏུ་འདོད་དོ་ཞེ་ན། ཆེས་འདི་ངོ་མཚར་ཆེ་སྟེ་ས་དང་པོར་ཉན་རང་གི་སྤངས་རྟོགས་རྫོགས་མ་རྫོགས། སྤྱོད་པའི་ཤེས་སྒྲིབ་ཀྱི་རྣམ་པ་ཐམས་ཅད་དུ་མི་རུང་བའི་ཕྱིར་རོ་ཟེར་ཏེ་ཁོང་གལ་སྲིད་ཁྱེད་རང་བག་ཉལ་གྱི་ཉོན་སྒྲིབ་ཟེར་མཁན་དེ་ཤེས་སྒྲིབ་ཡིན་ལབ་པ་ཡིན་ན་ད་དེ་ལས་ཀྱང་དགོད་བྲོ་གི་རེད་ཟེར་བ་རེད། ཨ་ནི་ཉན་རང་གི་སྤངས་རྟོགས་རྫོགས་མ་རྫོགས། སྐད་ཆ་བཤད་པའི་སྐབས་སུ་ཤེས་སྒྲིབ་ག་རེ་ཅན་འཁྱེར་ཡོང་གི་ཡོད་ཟེར་གོ་རེད། འདི་ཅི་ཉན་རང་གི་སྤངས་རྟོགས་རྫོགས་མ་རྫོགས་ཟེར་བའི་ཤེས་སྒྲིབ་སྐད་ཆ་དྲིས་ཏེ། དྲི་བ་འདྲི་སྟངས་གཅིག་ལ་ལན་རེད་མ་གཏོགས་པའི། དེ་ནི་ཤེས་སྒྲིབ་སྤོང་མི་སྤོང་གི་ཐོག་ནས་ཉན་རང་གི་སྤངས་རྟོགས་རྫོགས་མ་རྫོགས་བཤད་ཀྱི་ཡོད་མ་རེད། གལ་སྲིད། ཤེས་སྒྲིབ་སྤང་མ་སྤང་གི་ཐོག་ནས་ཉན་རང་གི་སྤངས་རྟོགས་རྫོགས་མ་རྫོགས་བཤད་ཀྱི་འདུག་ན་ཨ་ནི་ཁྱེད་རང་ལབ་པ་ནང་བཞིན་དེ་ནི་ཆེས་འདི་ངོ་མཚར་ཆེ་དེ་ལབ་ཆོག་གི་རེད་དེ་འདི་ལབ་ཀྱི་ཡོད་མ་རེད། དྲི་བ་ལ་ལན་གང་བྱུང་བ་དེ་ལ་དཀའ་གནད་ལ་སྦྱར་ནས་ལན་དེ་འདྲའི་རྟགས་གསལ་བཏང་གི་ཡོད་རེད་མ་གཏོགས་དེ་ནི་ཉན་རང་གི་སྤངས་རྟོགས་རྫོགས་མ་རྫོགས་བཤད་པའི་སྐབས་འདི་བཤད་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཆེས་ངོ་ཚ་རེད་དེ། རྒྱལ་ཚབ་རིན་པོ་ཆེ་རང་ཆེས་ངོ་ཚ་དགོས་ས་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནི་སྔ་རྒོལ་གྱི་ལངས་མ་ལངས་དེ་འདྲས་བྱུང་བ་རེད། མཐའ་མ་དེ་བཀའ་བཀྱོན་སྡུག་ཅག་ཅིག་གནང་ཤག་ཝ་རྒྱས་རྒྱལ་པོར་བསྐོས་པ་ལྟར་ཟེར་ན། ཝ། དེ་ནི་རི་དྭགས་རྒྱལ་པོ་ལ་བསྐོས་པ་རེད་བ། དེ་གི་རྗེས་མ་དེ་ནི་ག་སོ་རེ་བྱས་ཉེས་མང་པོ་བྱུང་སོང་བ་རེད། དཔེ་དེ་ནང་བཞིན་སངས་རྒྱས་བསྟན་པའི་ནང་དུ་ཞུགས་ནས་དེ་སུན་འབྱིན་པར་མི་བྱའོ་གསུངས་ནས་སངས་རྒྱས་བསྟན་པ་ལ་ཞུགས། ཨ་ནི་མཁས་པ་ཡིན་མདོག་བྱས་ནས་སངས་རྒྱས་བསྟན་པ་སུན་མ་འབྱིན་གསུངས་བྱས་འདུག་ད་འདི་འདྲའི་རིགས་དེ་སྔར་གྱི་མཁས་པ་དེ་ཚོ་ཡང་མཚམས་མཚམས་ལ་ཐུགས་མཉམ་པར་མ་བཞག་པའི་གནས་སྐབས་སུ་དེ་ནས་སྔོན་གྱི་བག་ཆགས་ཀྱི་དེ་ཤོར་འགྲོ་གི་མཚམས་མཚམས་དགྲ་བཅོམ་པ་དེ་ཚོ་བག་ཆགས་དབང་གིས་སྤྲེའུ་ལྟར་འཕགས་པ་ཟེར་མཁན་དེ་ཡོང་གི་ཡོད་རེད་ཟེར་དེ་འདྲ་བོ་འདྲ་བོ་རེད། འོ་དེ་རེད། བྱས་ཙང་འདིའི་སྐབས་སུ་ད་གང་ལྟར་ད་འདི་ག་ལ་ཡིག་ཕྲེང་མང་པོ་བྲིས་འདུག་སྟེ་སྔ་རྒོལ་ནམ་མ་ལངས་པར་ཆགས་སོང་བ་རེད། དེ་རེད་དེ་རེད་དེ་རེད། ཊཱི་ཀའི་ལུགས་དེ་ལྟར་ཡིན་པ་ལ་ད་འགྲིག་པ་ན་རེ་ཟེར་དེ་རྒྱལ་ཚབ་ཀྱིས་འདི་འདྲ་གསུངས་འདུག་ཟེར། ད་ད་ལྟའི་དུས་ཚོད་ཁོ་རང་གི་ཊཱི་ཀ་ནས་བྱུང་བ་འདི་སྙིང་དོན་བསྡུས་ནས་ཀུན་མཁྱེན་གསུངས་འདུག་སྟེ་འདི་རེད། ད་འགྲིག་པ་ན་རེ་ཟེར་ད་ལྟའི་ལབ་པའི་དེ་རེད། ཉན་རང་དགྲ་བཅོམ་པའི་བག་ཉལ་གྱི་ཉོན་སྒྲིབ་མ་སྤངས་པ་མི་འཐད་དེ། དེ་ནི་ད་དེ་རེད། ཉན་རང་དགྲ་བཅོམ་པའི་བག་ཉལ་གྱི་ཉོན་སྒྲིབ་མ་སྤངས་པ་མི་འཐད་དེ། ཁོང་བུ་ལུག་ཚ་རེད། རོང་སྟོན་གྱིས་དེ་ནི་བག་ཉལ་གྱི་ཉོན་སྒྲིབ་མ་སྤངས་པ་ད་གསུངས་ཡོད་རེད་དེ། ཁོ་རང་གི་བག་ཉལ་ཉོན་སྒྲིབ་ཟེར་གོ་བ་དེ་ཉོན་སྒྲིབ་ཀྱི་ས་བོན་ལ་གོ་སོང་བ་རེད། དེ་མ་བྱུང་བ་རེད། བྱས་ཙང་ཁོ་རང་ཉན་རང་དགྲ་བཅོམ་པའི་བག་ཉལ་གྱི་ཉོན་སྒྲིབ་མ་སྤངས་པ་མི་འཐད་དེ། ཉན་རང་དགྲ་བཅོམ་པ་དེས་ཉོན་སྒྲིབ་ཀྱི་ས་བོན་ཟད་པར་སྤངས་པ་ཤིང་རྟ་ཆེན་པོ་དག་གིས་བཤད་པའི་ཕྱིར་ཟེར་བ་རེད། དེ་ཅིས་ཕན་ཐོགས་མ་རེད། ག་རེ་ཟེར་ན། དེ་ཉན་རང་དགྲ་བཅོམ་པས་དེ་ནི་ཤེས་སྒྲིབ་མ་སྤངས་ཏེ་དེ་ནི་ཉོན་སྒྲིབ་སྤངས་པར་ཤིང་རྟ་ཆེན་པོ་དག་གིས་གསུངས་པའི་ཕྱིར་ཟེར་ན་དགོད་བྲོའི་སྐད་ཆ་རེད། ད་འདི་དེ་རེད། ད་དེ་སོར་ཆགས་པ་རེད། ཁོ་རང་གི་ངོ་ལ་རྟགས་གསལ་དུ་འགྲོ་གི་འདུག་བསམ་གོ་ད་ང་ཚོ་ངོ་འགྲོ་གི་མ་རེད། དཔེར་ན་ཉན་རང་དགྲ་བཅོམ་པའི་ཆོས་ཅན། ཤེས་སྒྲིབ་མ་སྤངས་པར་ཐལ། ཉོན་སྒྲིབ་སྤངས་པའི་ཕྱིར་ཟེར་ན་དགོད་བྲོ་བའི་སྐད་ཆ་དེ་དང་གཅིག་པ་གཅིག་རྐྱང་ཆགས་སོང་བ་རེད། ཉན་རང་དགྲ་བཅོམ་པས་ད་འདི་ད་རྟགས་གསལ་དེ་རོང་སྟོན་ལ་བཏང་གི་ཡོད་རེད། རོང་སྟོན་ཁྱེད་རང་ཉོན་ཨ་ཟེར་གོ་རེད། ཉན་རང་དགྲ་བཅོམ་པས་བག་ཉལ་གྱི་ཉོན་སྒྲིབ་མ་སྤངས་པ་ཁྱེད་རང་གི་འདོད་པ་དེ་མི་འཐད་དེ། ཉན་རང་དགྲ་བཅོམ་པ་དེས་ཉོན་སྒྲིབ་ས་བོན་ཟད་པར་སྤངས་པ་ཤིང་རྟ་ཆེན་པོ་དག་གིས་བཤད་པའི་ཕྱིར་ཟེར་གོ་རེད། བཤད་ཟེར་ན་གསུངས་པའི་དང་གསུངས་པའི་ཕྱིར་ཟེར་གོ་རེད། ད་འདི་རྩ་ནས་མ་བྱུང་བ་རེད་ཟེར་རྒྱུ་རེད། ད་འདི་བ་ནས་ལན་སྤྲད་དགོས། འདི་མ་བྱུང་བ་རེད། ག་རེ་ཟེར་ན་རོང་སྟོན་གྱི་བཞེད་པ་ལ་ཉོན་སྒྲིབ་དེ་ནི་བག་ཉལ་གྱི་ཉོན་སྒྲིབ་ཟེར་མཁན་དེ་ཉོན་སྒྲིབ་ཀྱི་ས་བོན་ལ་རྩ་ནས་ཁས་ལེན་གྱི་ཡོད་མ་རེད། རོང་སྟོན་ཆེན་པོའི་དགོངས་པ་ལ་ཉན་རང་དགྲ་བཅོམ་པས་ཉོན་སྒྲིབ་ཀྱི་ས་བོན་སྤངས་ཟེར་ཁས་ལེན་གྱི་ཡོད་རེད། བྱས་ཙང་འདི་རྟགས་གསལ་དེ་མ་བྱུང་ཟེར་བ་རེད། གཞན་དུ་ན་ཟེར། གཞན་དུ་ན་ཟེར་ཏེ་ན་དེ་ཡོད་ས་མ་རེད་གསུངས་འདུག་ད་གཞན་དུ་གཞན་དུ་ཉོན་སྒྲིབ་ཀྱི་ས་བོན་མ་སྤངས་ན་ཟེར་ཏེ་ན་གཉིས་སླེབས་ཡོང་འདུག་ན་དང་པོ་དེ་དགོས་ཡ་མི་འདུག་ཉོན་སྒྲིབ་ཀྱི་ས་བོན་སྤངས་པ་ལས་གཞན་དུ་ཉོན་སྒྲིབ་ཀྱི་ས་བོན་མ་སྤངས་ན་ཟེར་བ་རེད། ད་དེ་གཞན་དུ་ཟེར་ན་ཉན་རང་དགྲ་བཅོམ་པས་ཉོན་སྒྲིབ་ཀྱི་ས་བོན་སྤངས་པ་ལས་གཞན་དུ་ཉན་རང་དགྲ་བཅོམ་པས་ཉོན་སྒྲིབ་ཀྱི་ས་བོན་ཟད་པར་མ་སྤངས་ན་ཨ་ནི་སྐྱོན་ཆེན་པོ་འདུག་ཟེར་བ་རེད་ཁོང་གིས། ད་སྐྱོན་དེ་རེད། དེ་སྐྱོན་ག་རེ་ཡོད་རེད་ཟེར་ན་ཐལ་འགྱུར་འདི་དེ་རེད། འདི་མན་ཆད་ཐམས་ཅད་དང་པོ་ནས་རྨང་གཞི་འཁྲུག་ཚར་བ་རེད་བ། རྟགས་གསལ་གྱི་རྨང་གཞི་དེ་འཁྲུག་ཚར་བ་ཡིན་དུས་ཨ་ནི་དེ་རྨང་གཞི་ཡག་པོ་མེད་ན་ཨ་ནི་ཁང་པ་ག་འདྲ་བརྒྱབ་ན་ལུག་འགྲོ་རང་རེད། དཔེ་དེ་ནང་བཞིན་རྟགས་གསལ་དང་པོ་ཁོ་རང་རྩ་བའི་ཐལ་འགྱུར་ཁོ་རང་ལ་འབུ་བླུགས་སོང་བ་ཡིན་དུས་འོག་ལ་མ་བཟོ་མ་བཟོ་ག་རེ་ནས་ད་ཕན་ལོ། འདི་མན་ཆད་ཐམས་ཅད་སྐུ་སྐྱོང་རེད་དེ་རེད། དེ་ནས་ད་མདོར་ན་འདི་རེད་བ། གཞན་དུ་ཉོན་སྒྲིབ་ས་བོན་ཟད་པར་མ་སྤངས་ན་ཟེར། འོ་ན་ད་ཊཱི་ཀའི་ནང་ན་འདི་རེད། དེ་ལྟར་ན་ཉན་ཐོས་ཀྱི་མཐོང་ལམ་ཁོ་རང་ཊཱི་ཀའི་ནང་། དེ་ལྟར་ན་ཉན་ཐོས་ཀྱི་མཐོང་ལམ་དུ་ཉོན་སྒྲིབ་ཀུན་བཏགས་ས་བོན་ཟད་པར་མ་སྤངས་པས་ལ་སོགས་པ་འདི་དོན་དག་རེད། དེ་ནས་དེ་འདྲ་ཡིན་པ་ཡིན་ན་ཟེར། ད་ཁྱེད་རང་ཉན་རང་དགྲ་བཅོམ་པའི་ཉོན་སྒྲིབ་ཀྱི་ས་བོན་མ་སྤངས་ཟེར། འདི་ཉོན་སྒྲིབ་ཀྱི་ས་བོན་འདི་ལྷན་སྐྱེས་ཀྱི་ས་བོན། ཉོན་སྒྲིབ་ལྷན་སྐྱེས་ཀྱི་ས་བོན་དེ་རེད། ཉོན་སྒྲིབ་ལ་ཀུན་བཏགས་ཀྱི་ས་བོན་གཅིག་དང་ལྷན་སྐྱེས་ཀྱི་ས་བོན་གཉིས་རེད། ལྷན་སྐྱེས་ཟེར་ན་སྐྱེ་བ་ཐོག་མ་མེད་པ་ནས་ཡོད་བསྡད་པ་གཅིག་ལ་ལྷན་སྐྱེས་ཟེར། ཀུན་བཏགས་ཟེར་ན་ཚེ་འདིར་གྲུབ་མཐའ་ངན་པའི་རྐྱེན་གྱིས་བྱུང་བའི་སྐྱོན་དེ་ཚོ་ལ་ཟེར་བ་རེད། ཀུན་བཏགས་ཀྱི་ས་བོན་ཟེར་བ་རེད། ད་ལྷན་སྐྱེས་དང་དཔེར་ན་བདག་འཛིན་ལ་གཉིས་ཡོང་དུས་ལྷན་སྐྱེས་ཀྱི་བདག་འཛིན་ཟེར་དུས་སྐྱེ་བ་ཐོག་མ་མེད་པ་ནས་ང་ཡིན་བསམ་པའི་བསམ་བློ་དེ་ལ་ལྷན་སྐྱེས་ཀྱི་བདག་འཛིན་ཟེར་དགོས་རེད། ཀུན་བཏགས་ཀྱི་བདག་འཛིན་ཟེར་ན་ཚེ་འདིར་གྲངས་ཅན་པའི་གྲུབ་མཐའ་ལྟ་བུ་ཅིག་སློབ་སྦྱོང་བྱས་ནས་བདག་ཟེར་མཁན་ཅིག་ཁྱད་ཆོས་ལྔ་ལྡན་ཅིག་འདུག་བསམ་ན་དེ་འདྲ་དེ་ཀུན་བཏགས་ཀྱི་བདག་འཛིན་ཟེར་དགོས་རེད། ཀུན་བཏགས་ཟེར་མཁན་དེ་ཚེ་འདིར་གསར་དུ་བྱུང་བའི་ཅ་ལག་ཅིག་ལ་ཟེར་གྱི་རེད། ལྷན་སྐྱེས་ཟེར་ན་སྐྱེ་བ་ཐོག་མ་ནས་ཡོད་བསྡད་པ་ཅིག་རེད་བ། ད་ལྟ་ཉོན་སྒྲིབ་ཀྱི་ས་བོན་ཟད་པར་མ་སྤངས་ཟེར་ན་ད་དེ་ལྷན་སྐྱེས་ལ་ཟེར་དགོས་རེད། ཨ་ནི་ཉན་རང་དགྲ་བཅོམ་པས་ཉོན་སྒྲིབ་ལྷན་སྐྱེས་ཀྱི་ས་བོན་ཟད་པར་མ་སྤངས་ན་ཨ་ནི་སྐྱོན་འདི་འདུག་གསུངས། ད་ཐལ་འགྱུར་བཏང་དགོས་རེད། འོ་ན་ཉན་ཐོས་མཐོང་ལམ་པ་དེས་དེ་ནི་ཉོན་སྒྲིབ་ཀུན་བཏགས་ཀྱི་ས་བོན་ཟད་པར་མ་སྤངས་པར་གྱུར་འགྲོ་གི་རེད། དེ་འདྲ་ཆགས་འགྲོ་གི་རེད་ཟེར་བ་རེད། དེ་འདོད་ན་ཟེར་དུས་ཉན་ཐོས་མཐོང་ལམ་པ་དེས་ཉོན་སྒྲིབ་ཀུན་བཏགས་ཀྱི་ས་བོན་ཟད་པར་མ་སྤངས་འདོད་ན། ཨ་ནི་ཉན་ཐོས་སློབ་པ་མཐོང་ལམ་འཕགས་པ་རྣམས་དགེ་འདུན་དཀོན་མཆོག་མ་ཡིན་པར་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ་རེད། ད་གསུངས་མ་གསུངས་ཡོད་མ་རེད། དེ་ནས་སྐུ་སྐྱོང་རང་རེད་འདུག་འདི་ཚོ་ཐམས་ཅད་རྩ་བ་ཁོ་རང་རྨང་གཞི་འཁྲུགས་སོང་བ་རེད། ག་རེ་ཟེར་ན་བག་ཉལ་གྱི་ཉོན་སྒྲིབ་དེ་ཉོན་སྒྲིབ་ཀྱི་ས་བོན་ལ་རང་དོན་གྱིས་ཁས་ལེན་གྱི་ཡོད་མ་རེད་རྩ་ནས། དེ་ནས་དེ་ཁས་མི་ལེན་ཚར་དུས་དེ་ནས་གཞན་དུ་ཟེར་འདི་ཚོ་རྟགས་གསལ་དེ་དགོས་ཡ་མེད་པ་འདྲ་པོ་རེད། རེ་བ་དེ་རེད། རྟགས་གསལ་དེ་ཚང་མ་རེད། ད་དེ་དེ་ནས་དེ་རེད། ཡང་རྟགས་གསལ་གཞན་དག་ཉན་རང་དགྲ་བཅོམ་པའི་བག་ཉལ་གྱི་ཉོན་སྒྲིབ་མ་སྤངས་པའི་ཤེས་བྱེད་དུ་ཟེར། ཡང་ཁྱེད་རང་གིས་ཉན་རང་དགྲ་བཅོམ་པའི་བག་ཉལ་གྱི་ཉོན་སྒྲིབ་མ་སྤངས་པའི་ཆེད་དུ། དེ་ནས་ཉན་རང་དགྲ་བཅོམ་པ་དེས་མ་རིག་བག་ཆགས་ཀྱི་ས་མ་སྤངས་པ་བཀོད་པ་ལ་འབྲེལ་པ་མི་འདུག་ཟེར་བ་རེད། ག་རེ་ཟེར་ན་མ་རིག་བག་ཆགས་ཀྱི་ས་དེ་བག་ཉལ་གྱི་ཉོན་སྒྲིབ་མིན་པའི་ཕྱིར་ཏེ། མ་རིག་བག་ཆགས་ཀྱི་ས་དེ་ཤེས་སྒྲིབ་ཡིན་པའི་ཕྱིར་ཟེར་ན་དེ་འདྲའི་ཕྱིར་རང་དོན་བཀག་གི་འདུག་ཟེར་བ་རེད། འདི་ཡང་དགོས་པ་མ་བྱུང་བ་རེད། ག་རེ་ཟེར་ན། ཁོང་གིས་དེ་ནི་ཁོང་གིས་འདི་གསུང་གི་ཡོད་རེད། ཁྱེད་རང་གིས་བག་ཉལ་གྱི་ཉོན་སྒྲིབ་མ་སྤངས་པའི་སྒྲུབ་བྱེད་ལ་མ་རིག་བག་ཆགས་ཀྱི་ས་ཁྱེར་ཡོང་འདུག་ཟེར་བ་རེད། འདི་བཀོད་པ་ལ་འབྲེལ་བ་གང་ཡང་མི་འདུག་ཟེར་བ་རེད། དཔེར་ན་དེ་ནས་ག་སོ་རེད། བྱས་པ་སྒྲུབ་པ་ལ། བྱས་པ་སྒྲུབ་པ་ལ། མ་རེད། མི་རྟག་པ་སྒྲུབ་པ་ལ་མ་བྱས་པ་ཁྱེར་ཡོང་ན་ཨ་ནི་འབྲེལ་མེད་པ་རེད་བ། དཔེ་འདི་འདྲ་པོ་རེད་ཟེར་བ་རེད། འབྲེལ་མེད་པ་རེད། དཔེར་ན། ཉན་རང་དགྲ་བཅོམ་པའི་ཆོས་ཅན། བག་ཉལ་གྱི་ཉོན་སྒྲིབ་མ་སྤངས་པར་ཐལ། མ་རིག་བག་ཆགས་ཀྱི་ས་མ་སྤངས་པའི་ཕྱིར་ཟེར་ན། ཨ་ནི་འབྲེལ་མེད་པའི་སྐད་ཆ་རེད་ཟེར་བ་རེད། རྟགས་ཆོས་གཉིས་བར་ལ་འབྲེལ་བ་སྒྲུབ་ཐུབ་ཀྱི་ཡོད་མ་རེད་ཟེར། དཔེར་ན། སྒྲ་ཆོས་ཅན་མི་རྟག་པར་ཐལ། མ་བྱས་པའི་ཕྱིར་ལབ་ན། རྟགས་ཆོས་བར་ལ་འབྲེལ་བ་དེ་སྒྲུབ་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། འབྲེལ་མི་འདུག་ཟེར། རྒྱུ་མཚན་ག་རེ་རེད་ཟེར་ན། མ་རིག་བག་ཆགས་ཀྱི་ས་ཟེར་མཁན་དེ་བག་ཉལ་གྱི་ཉོན་སྒྲིབ་རྩ་ནས་མ་རེད་ཟེར་བ་རེད། ད་བག་ཉལ་ཉོན་སྒྲིབ་མ་རེད་ཟེར་ཏེ། ཁོ་རང་གི་འདོད་པ་ལ་ཉོན་སྒྲིབ་ཀྱི་ས་བོན་སྟེང་དུ་འགྲོ་དགོས་རེད། མ་རིག་བག་ཆགས་ཀྱི་ས་ཡིན་ཏེ་བག་ཉལ་ཉོན་སྒྲིབ་ཅིག་དང་རྩ་ནས་མ་རེད། ག་རེ་ཟེར་ན་མ་རིག་བག་ཆགས་ས་ཡིན་ཏེ་ཤེས་སྒྲིབ་རེད་ཟེར། ཞེས་བཀག་ནས་ཟེར་བ་རེད། ད་འདི་བར་དུ་ཆ་ཚང་ཨ་ནི་སྔ་རྒོལ་གྱི་ནམ་མ་ལངས་ཟེར་ཏེ་བྱུང་སོང་བ་རེད། ཞེས་བཀག་ནས་དེ་འདྲས་བཀག་ད་འདི་གི་རང་དོན་བཀག་འདུག་ཟེར་བ་རེད། ཨ་ནི་རྒྱལ་ཚབ་ཀྱིས་ཁོ་རང་གི་ལུགས་ལ། ད་ང་རང་ཚོ་གི་འདི་ག་ལ་འཁྲུག་གཞི་ག་རེ་འཁྲུག་སོང་བ་རེད་ཟེར་དུས། བག་ཉལ་གྱི་ཉོན་སྒྲིབ་ཟེར་མཁན་དེ་རང་དོན་གྱི་ཉོན་སྒྲིབ་ཀྱི་ས་བོན་ལ་ཁས་ལེན་གྱི་འདུག་བསམ་སོང་བ་རེད། འདི་ང་ཚོ་ཁས་ལེན་གྱི་ཡོད་མ་རེད། དེ་རེད། དེ་ནས་དེ་དེ་རེད། མ་རིག་བག་ཆགས་སད་ཟེར་མཁན་དེ། དེ་ནས་ཤེས་སྒྲིབ་ཡིན་པ་རང་དོན་ཡང་བཞེད་ཀྱི་ཡོད་རེད། དེ་ནས་དེ་ཡིན་དུས་དེ་ནས་ག་སོར་དེ་དེ་ཤེས་སྒྲིབ་ཡིན་པའི་ཕྱིར་ཟེར་ན་དགོས་ཡའི་སྐོར་ཡོད་མ་རེད། ཅེས་དེ་རེད་བ། དེ་ག་ནས་རང་ད་རྒྱལ་ཚབ་ཀྱི་རང་ལུགས་ལ་ཨ་ནི་ཉན་རང་དགྲ་བཅོམ་པ་དེས་བག་ཉལ་གྱི་ཉོན་སྒྲིབ་ཟད་པར་སྤངས་ཤིང་། དེ་ནས་ད་ཅིག་ཁོང་གིས་བག་ཉལ་ཉོན་སྒྲིབ་ཟེར་ན་ཡིན་གཅིག་མིན་གཅིག་དེ་རེད། ག་སོ་རེད། ཉོན་སྒྲིབ་ཀྱི་ས་བོན་ལ་ཤེས་དགོས་རེད། ཁོ་ཉོན་སྒྲིབ་ཀྱི་ས་བོན་གྱི་ཁས་ལོ། ཉེ་བའི་ཉོན་མོངས་བག་ཆགས་སོ་ཟེར་ཏེ་སྟེང་དུ་མ་སླེབས་པ་རེད་ཁོང་གིས། བྱས་ཙང་དེ་ཡིན་དུས་བག་ཉལ་གྱི་ཉོན་སྒྲིབ་ད་ཉན་རང་དགྲ་བཅོམ་པ་དེས་བག་ཉལ་གྱི་ཉོན་སྒྲིབ་ཟད་པར་སྤངས་ཤིང་ཟེར་བ་རེད། བྱང་ཆུབ་སེམས་དཔས་དེ་བག་ཉལ་གྱི་ཉོན་སྒྲིབ་དེ་དེ་ནས་ག་སོ་རེད། དེར་ད་ཉན་རང་དགྲ་བཅོམ་པ་དེས་ཉན་རང་དགྲ་བཅོམ་བག་ཉལ་གྱི་ཉོན་སྒྲིབ་ཟད་པར་སྤངས་ཤིང་། བྱང་སེམས་འཕགས་པ་ད་ས་དང་པོ་ནས་ས་10པའི་བར་དུ་འགྲོ་དགོས་རེད། བྱང་སེམས་འཕགས་པས་ཉན་རང་བག་ཉལ་གྱི་ཉོན་སྒྲིབ་དེ་ཟད་པར་མ་སྤངས་པས། བྱས་ཙང་དམན་ལམ་སྔོན་དུ་མ་སོང་པའི་བྱང་སེམས་ཀྱིས་ཉན་རང་གི་སྤངས་རྟོགས་རྫོགས་པ་དང་རྣམ་མཁྱེན་ཐོབ་པའི་དུས་མཉམ་ཡིན་ཟེར་བ་ས་ཡིན་ན་ཡང་ཕྱིན་སོང་རེད། དེ་ལེགས་བཤད་གསེར་ཕྲེང་འགལ་ནས་འགྲོ་སོང་རེད་ཁོང་གིས། ད་དུང་ལེགས་བཤད་གསེར་ཕྲེང་ཞེ་དྲག་དྲག་སོང་རེད། འདི་སྐབས་འདི་ལས་ད་ཡ་གི་དེ་དྲག་བྱུང་རེད། གང་འདི་རེད་བ། ཁོང་གིས་ཉན་རང་དགྲ་བཅོམ་པ་གིས། ཉན་རང་དགྲ་བཅོམ་པ་དེས་བག་ཉལ་གྱི་ཉོན་སྒྲིབ་ཟད་པར་སྤངས་པ་ཁས་བླངས། ད་འདི་འདྲའི་རྟགས་གསལ་བཏང་འགྲོ་འདུག་ཀུན་མཁྱེན་ཆེན་པོས་ད་གིན་ངེད་ཀྱི་རྟགས་གསལ་དེ་དེ་འདྲའི་འགྲོ་གི་རེད། དཔེར་ན་ག་སུ་རེད། དེ་ནས་བསྐལ་པ་གྲངས་མེད་གསུམ་གྱི་རིང་ལ་ད་འདི་རྟགས་གསལ་དེ་འགྲོ་གི་རེད། བསྐལ་ཆེན་གྲངས། ཉན་རང་བྱང་སེམས་ཀྱི་བདག་མེད་བསྒོམ་པའི་ནུས་པ་ལས། དེ་ནས་ཉན་རང་གི་བདག་མེད་བསྒོམ་པའི་ནུས་པ་ལྷག་པར་ཐལ། དེ་ནས་བྱང་སེམས་ཀྱི་བསྐལ་ཆེན་གྲངས་མེད་གསུམ་གྱི་རིང་ལ་བདག་མེད་བསྒོམས་ནས་ཉོན་སྒྲིབ་སྤང་མ་ཐུབ་པ། དེ་ནས་དགྲ་བཅོམ་པའི་ཚེ་གཅིག་ལ་ཉོན་སྒྲིབ་སྤང་བ་དེ་ཡོད་པའི་ཕྱིར་ཟེར། རྟགས་གསལ་དེ་ཏག་ཏག་འགྲོ་གི་རེད། དེ་འདྲ་རེད་ཟེར། ཁོ་རང་རང་ལུགས་ལ་ཉན་རང་དགྲ་བཅོམ་པས་བག་ཉལ་གྱི་ཉོན་སྒྲིབ་ཟད་པར་སྤངས་ཤིང་། བྱང་སེམས་འཕགས་པ་ས་དང་པོ་ནས་10པའི་བར་དུ་བག་ཉལ་གྱི་ཉོན་སྒྲིབ་དེ་ཟད་པར་མ་སྤངས་པས། མདོར་ན་དམན་ལམ་སྔོན་དུ་སོང་སོང་བ་ཡིན་ན། དམན་ལམ་སྔོན་དུ་སོང་བ་ཟེར་ན་དང་པོར་ཉན་ཐོས་དགྲ་བཅོམ་པ་བྱས། དེ་ནས་ཐེག་པ་ཆེན་པོའི་ཚོགས་ལམ་ལ་ཡང་ཞུགས་ཡོང་དུས། ཨ་ནི་དེ་ནས་ཚོགས་ལམ་སྐད་ཅིག་དང་པོའི་སྐབས་སུ་སྤངས་རྟོགས་རྫོགས་འགྲོ། ད་ལྟ་དེ་བར་ད་དེ་སྤངས་རྟོགས་རྫོགས་ས་འདྲ་པོ་ཅིག་བཤད་ཀྱི་ཡོང་གི་རེད་བ། དཔེར་ན་དེ་རུ་སྤངས་རྟོགས་རྫོགས་ས་འདྲ་བཤད་དགོས་རེད། དཔེར་ན་དང་པོར་ཉན་ཐོས་དགྲ་བཅོམ་པ་བྱས། ཡང་ན་དང་པོར་རང་རྒྱལ་དགྲ་བཅོམ་པ་བྱས། ཨ་ནི་ཐེག་ཆེན་ལམ་གྱི་རུ་ཐེག་ཆེན་ཚོགས་ལམ་ལྟ་བུ། ཐེག་ཆེན་ཚོགས་ལམ་སྐད་ཅིག་དང་པོའི་སྐབས་དུ་དེ་ནི་སྤངས་རྟོགས་རྫོགས་པའི་གནས་སྐབས་ཡོང་གི་རེད། དམན་ལམ་སྔོན་དུ་མ་སོང་ན་ས། དང་པོ་ཉན་རང་དགྲ་བཅོམ་རྩ་ནས་བྱེད་མ་མྱོང་། དང་པོར་དེ་ནས་ཉན་རང་གི་སློབ་པ་རྩ་ནས་བྱེད་མ་མྱོང་ས། དམན་ལམ་སྔོན་དུ་མ་སོང་བ་ས། དང་པོ་ཐེག་དམན་གྱི་ལམ་ལ་རྩ་ནས་མ་ཞུགས་པར་ཤར་རྒྱག་ཁོ་རང་ཐེག་པ་ཆེན་པོ་ལ་ཞུགས་པའི་བྱང་སེམས་ཀྱིས། ཨ་ནི་ཉན་རང་གི་སྤངས་རྟོགས་རྫོགས་པ་དང་སངས་རྒྱས་རྣམ་མཁྱེན་ཐོབ་པ་དུས་མཉམ་རེད་ཟེར་རོ་ཟེར་བ་རེད། ད་འདི་ནི་རྟགས་གསལ། ང་རང་ཚོ་རྟགས་གསལ་བཏང་དགོས་ཟེར་བ་རེད། འོ་ན་ཉན་རང་དགྲ་བཅོམ་པས་བག་ཉལ་ཉོན་སྒྲིབ་ཟད་པར་སྤངས་པ་འཐད་པའི་ཤེས་བྱེད་དུ། ད་གཅིག་པ་གཅིག་རྐྱང་འགྲོ་གི་རེད། དེ་ནས་ཁྱེད་རང་གིས་འོ་ན་ཁྱེད་རང་ལ་ཡང་ཉན་རང་དགྲ་བཅོམ་པས་བག་ཉལ་གྱི་ཉོན་སྒྲིབ་ཟད་པར་སྤངས་པ་འཐད་པའམ་རུང་བའི་ཤེས་བྱེད་དང་སྒྲུབ་བྱེད་དུ། ཉོན་སྒྲིབ་ཀྱི་ས་བོན་སྤངས་པ་ལ་བཀོད་དང་འབྲེལ་བ་མི་འདུག་ཟེར། གཅིག་པ་གཅིག་རྐྱང་རེད། ད་ཁོང་གིས་བག་ཉལ་གྱི་ཉོན་སྒྲིབ་སྤོང་བའི། བག་ཉལ་གྱི་ཉོན་སྒྲིབ་མ་སྤངས་པའི་སྒྲུབ་བྱེད་ལ་མ་རིག་བག་ཆགས་ཀྱི་ས་བཀོད་པ་ལ་འབྲེལ་མི་འདུག་ཟེར་བ་ནང་བཞིན་རྟགས་གསལ་གཅིག་པ་ཁ་སྤོས་རོ། འོ་ན་ཁྱོད་རང་ལ་ཉན་རང་དགྲ་བཅོམ་པས་བག་ཉལ་གྱི་ཉོན་སྒྲིབ་ཟད་པར་སྤངས་པ། ཟད་པར་སྤངས་པ་འཐད་པའི་སྒྲུབ་བྱེད་དུ། དེ་ནི་ཉོན་སྒྲིབ་ཀྱི་ས་བོན་ཟད་པར་སྤངས་པ་བཀོད་པ་ལ་འབྲེལ་མེད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། བག་ཉལ་གྱི་ཉོན་སྒྲིབ་དེ་ཉོན་སྒྲིབ་ཀྱི་ས་བོན་མ་ཡིན་པའི་ཕྱིར་ཏེ། དེ་ནི་བག་ཉལ་ཉོན་སྒྲིབ་ཀྱི་བག་ཆགས་ཟེར། བག་ཉལ་གྱི་ཉོན་སྒྲིབ་དེ་ཉོན་སྒྲིབ་མ་ཡིན་པའི་ཕྱིར་ཏེ། ཁོ་ཤེས་སྒྲིབ་ཡིན་པའི་ཕྱིར་ཟེར་བ་རེད། བྱས་ཙང་རྟགས་གསལ་གཅིག་པ་གཅིག་རྐྱང་ཕྱིན་པ། འོ་ན་ཁྱེད་རང་ལ་ཡང་ཉན་རང་དགྲ་བཅོམ་པས་བག་ཉལ་གྱི་ཉོན་སྒྲིབ་ཟད་པར་སྤངས་པ་འཐད་པ་སམ་རུང་བ། ཉན་རང་དགྲ་བཅོམ་པས་བག་ཉལ་གྱི་ཉོན་སྒྲིབ་ཟད་པར་སྤངས་པ་འཐད་པའམ་རུང་བའི་ཤེས་བྱེད་དུ་སྒྲུབ་བྱེད་དུ། ཉོན་སྒྲིབ་ཀྱི་ས་བོན་ཟད་པར་སྤངས་པའི་ཕྱིར་ཞེས་བཀོད་པ་ལ་ཡང་འབྲེལ་མེད་དེ་ཟེར་བ་རེད། དེ་ནི་ཤེས་སྒྲིབ་སྤངས། ཤེས་སྒྲིབ་སྤངས་ཏེ། ཤེས་སྒྲིབ་སྤངས་ཏེ་ཉོན་སྒྲིབ་སྤངས་པའི་ཕྱིར་ལབ་པ་དང་གཅིག་པ་རེད་ཟེར་བ་རེད། ཁྱེད་རང་དེ་ཤེས་སྒྲིབ་སྤངས་ཏེ་ཉོན་སྒྲིབ་སྤངས་པའི་ཕྱིར་ལབ་ན་འབྲེལ་ཡོད་མ་རེད་ཟེར། དེ་ནང་བཞིན་འབྲེལ་མེད་དེ། ག་རེ་ཟེར་ན་བག་ཉལ་གྱི་ཉོན་སྒྲིབ་དེ་ཉོན་སྒྲིབ་ཀྱི་ས་བོན་མ་ཡིན་པའི་ཕྱིར་ཏེ། ཉོན་སྒྲིབ་ཀྱི་བག་ཆགས་དེ་ཉོན་སྒྲིབ་མ་ཡིན་པའི་ཕྱིར་ཟེར་བ་རེད། རྟགས་མ་གྲུབ་ཟེར་ན། ཉོན་སྒྲིབ་ཀྱི་བག་ཆགས་དེ་ཉོན་སྒྲིབ་མིན་པ་རྟགས་མ་གྲུབ་ཟེར་ན་ད་གྲུབ་དགོས་རེད། འོ་ན། མ་རིག་བག་ཆགས་ཀྱི་ས་དེ། དེ་ནི་མ་རིག་པའི་ས་བོན་ཡིན་པར་ཐལ། ད་གཅིག་པ་རེད། འོ་ན་མ་རིག་བག་ཆགས་ཀྱི་ས་དེ་མ་རིག་པའི་ས་བོན་ཡིན་པར་ཐལ། ཉོན་སྒྲིབ་ཀྱི་བག་ཆགས་དེ། དེ་ནི་ཉོན་སྒྲིབ་མིན་པ་རྟགས་མ་གྲུབ་པ་དེའི་ཕྱིར། འདོད་ན་ཟེར་དུས་མ་རིག་བག་ཆགས་ཀྱི་ས་དེ་མ་རིག་པའི་ས་བོན་ཡིན་པར་འདོད་ཟེར་བ་ཡིན་ན། ཨ་ནི་མ་རིག་བག་ཆགས་དེ་ཆོས་ཅན། ཁྱོད་མ་རིག་པའི་ས་བོན་མ་ཡིན་པར་ཐལ། ཉོན་སྒྲིབ་ཀྱི་ས་བོན་མིན་པའི་ཕྱིར་ཏེ། ཁྱོད་ཤེས་སྒྲིབ་ཡིན་པའི་ཕྱིར། རྟགས་ཁྱབ་ཁས། དེ་ཚང་མ་ཁོ་རང་ཁས་བླངས་ཙང་རྟགས་ཁྱབ་ཁས་ཟེར་བ་རེད། དེ་ནས་ད་འདི་བར་དུ་ད་གིན་སྔས་མ་དེ་རྟགས་གསལ་གཅིག་རེད། ད་འདི་རྗེས་ལ་གལ་སྲིད་ཉན་ཐོས་དགྲ་བཅོམ་པས་ཉོན་སྒྲིབ་ཀྱི་ས་བོན་མ་སྤངས་ན། དེ་ནས་མཐོང་ལམ་པ་དགྲ་འདི་དགེ་འདུན་དཀོན་མཆོག་ཆགས་ཀྱི་མི་འདུག་ཟེར་དེ་རྟགས་གསལ་དེ་རེད། འདི་ལ་ལན་རེད། ཨ་ནི་ཉན་ཐོས་སློབ་པ་འཕགས་པ་རྣམས་དགེ་འདུན་དཀོན་མཆོག་ཁྱེད་རང་གི་ལུགས་ལ་མ་ཡིན་པར་ཐལ་ཟེར་བ་རེད། ཉན་ཐོས་མཐོང་ལམ་པ་དེས་ཉོན་སྒྲིབ་ཀུན་རྟོག་ཟད་པར་མ་སྤངས། ཉན་ཐོས་མཐོང་ལམ་པ་དེས་ཉོན་སྒྲིབ་ཀུན་བརྟགས་ཀྱི་དེ་ནི་ས་བོན་ཟད་པར་མ་སྤངས་པའི་ཕྱིར། རྟགས་མ་གྲུབ་ཟེར་ན་དེ་ནི་འདི་རེད། དེར་ཐལ་ཟེར་ན་ཉན་ཐོས་མཐོང་ལམ་པ་དེས་ཉོན་སྒྲིབ་ཀུན་བརྟགས་ཀྱི་ས་བོན་ཟད་པར་མ་སྤངས་པ་དེར་ཐལ། ཉན་ཐོས་མཐོང་ལམ་པ་དེས་དེ་ནི་མ་རིག་པའི་ས་བོན་དེ་ཟད་པར་མ་སྤངས་པའི་ཕྱིར། ཟད་པར་མ་སྤངས་པའི་ཕྱིར་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་རྟགས་གྲུབ་སྟེ། དེ་ནི་ཉན་ཐོས་མཐོང་ལམ་པ་དེས་ཉོན་སྒྲིབ་ཀུན་བརྟགས་ཀྱི་ས་བོན་དེ་དངོས་གཉེན་རྒྱུད་ལྡན་གྱི་གང་ཟག་ཡིན་པའི་ཕྱིར་ཟེར་བ་རེད། ག་རེ་ཟེར་ན། དེ་རེད་བ། ད་ལྟ་སྤོང་བཞིན་པའི་སྐབས་ལ། འདི་སྤོང་བཞིན་པའི་སྐབས་ལ་ཟེར་བ་རེད། ད་ལྟ་དེ་ཉན་ཐོས། ད་ལྟ་དེ། མཐོང་ལམ་སྐད་ཅིག་དང་པོ་དང་ཉན་ཐོས་མཐོང་ལམ་སྐད་ཅིག་དང་པོའི་སྐབས་སུ་ཉོན་སྒྲིབ་ཀུན་བརྟགས་ཀྱི་ས་བོན་དེ་སྤོང་བཞིན་པའི་སྐབས་རེད་དེ། སྤོང་བཞིན་པའི་སྐབས་ཡིན་དུས་སྤངས་ཚར་ཡོད་མ་རེད། སྤངས་ཚར་ཡོད་མ་རེད། བྱས་ཙང་དེ་ནི་ཁྱེད་རང་ལུགས་ལ་དེ་ཡིན་པར་ཐལ་ཟེར་བ་རེད། དེར་ཐལ། འོ་ད་འདིའི་སྐབས་སུ་པཎ་ཆེན་རིན་པོ་ཆེ་གིས་འདི་གསུང་གི་འདུག་རྟགས་གསལ་མང་པོ་བཏང་གི་འདུག་འདི་པཎ་ཆེན་རིན་པོ་ཆེ་མང་པོ་གསུངས་ཡོད་འདུག་ཨ་ནི། ཁྱེད་རང་ལ་རྟགས་གསལ་དེ་འདྲ་བཏང་གི་ཡིན་ཟེར་བ་རེད། ཀུན་མཁྱེན་སྐྱོན་ཆེན་པོ་ཞེ་དྲག་འདུག་སྟེ་དཔེ་མི་སྲིད་མང་པོ་འདུག་ཀུན་པཎ་ཆེན་རིན་པོ་ཆེ་འདིའི་སྟེང་དུ་རྒྱལ་ཚབ་ཀྱི་སྟེང་དུ། ད་ཁྱེད་རང་ལ་འདི་དང་ད་ལྟ་ཀུན་མཁྱེན་ལབ་པ་དང་གཅིག་པ་འདྲ་བོ་རེད། མཐོང་ལམ་སྐད་ཅིག་དང་པོ་ལ་གནས་པའི་བྱང་འཕགས་ཆོས་ཅན་ཟེར་བ་རེད། མཐོང་ལམ་སྐད་ཅིག་དང་པོ་ལ་གནས་པའི་བྱང་འཕགས་ཆོས་ཅན། དགེ་འདུན་དཀོན་མཆོག་ཏུ་བཞག་མི་རུང་བར་ཐལ། སྐྱབས་གནས་ཡང་དག་ལ་ཐེ་ཚོམ་ཟ་བའི་ཉོན་སྒྲིབ་ཀུན་བརྟགས་ཀྱི་ས་བོན་ཟད་པར་མ་སྤངས་པའི་ཕྱིར། དེ་ནི་དེའི་ཁྱབ་པ་ཡང་ཁྱོད་རང་ཁས་བླངས། ཐལ་བ་ཡང་ཁྱེད་རང་ཁས་བླངས་ཟེར་བ་རེད། གལ་སྲིད་ཁྱེད་རང་འདི་ལ་རྟགས་མ་གྲུབ་ལབ་པ་ཡིན་ན། དེ་ནི་འོ་ད་དེ་ནི་ག་སོ་རེད། མཐོང་ལམ་དེ་དེ་འདྲའི་རྟགས་མ་གྲུབ་ལབ་པ་ཡིན་ན་རྟགས་མ་གྲུབ། ད་དེ་རྟགས་མ་གྲུབ་ཟེར། རྟགས་མ་གྲུབ་ཟེར་དུས་སྐྱབས་གནས་ཡང་དག་ལ་ཐེ་ཚོམ་ཟ་བའི་ཉོན་སྒྲིབ་ཀུན་བརྟགས་ཟད་པར་མ་སྤངས་པའི་ཕྱིར་རྟགས་མ་གྲུབ་ཟེར་བ་ཡིན་ན། དེ་ནི་སྤངས་ཟེར་ཁས་ལེན་པར་སྤངས་ན་དེ་ནི་བར་ཆད་མེད་ལམ་སྔོན་ལ་ཕྱིན་པ་རེད་པས་ཟེར་བ་དེ་ལབ་ཐུབ་མ་རེད། མཐོང་ལམ་སྐད་ཅིག་དང་པོའི་སྐབས་རེད་བ། དེ་རྟགས་གསལ་དེ་ཀུན་མཁྱེན་དེ་འདྲ་བཏང་བ་གཅིག་པ་རེད། ད་ལྟ་འདི་ལ་མཐོང་ལམ་སྐད་ཅིག་དང་པོ་ལ་གནས་པའི་བྱང་འཕགས་ཆོས་ཅན། ཁོ་ཡང་དགེ་འདུན་དཀོན་མཆོག་ཏུ་བཞག་མི་རུང་བར་ཐལ་ཟེར། ད་ཁོང་གིས་ཁྱབ་པ་ཁས་བླངས་སོང་བ་རེད། ག་རེ་ཟེར་ན། དེ་ཀུན་བརྟགས་ཀྱི་ས་བོན་རྒྱུན་ལྡན་ཡིན་ན་དགེ་འདུན་དཀོན་མཆོག་ཏུ་བཞག་མི་རུང་བའི་ཁྱབ་པ་གོང་དུ་ཁོ་རང་ཁས་བླངས་སོང་བ་རེད། བྱས་ཙང་དང་བྱང་སེམས་མཐོང་ལམ་སྐད་ཅིག་དང་པོ་ལ། མཐོང་ལམ་སྐད་ཅིག་དང་པོ་ལ་གནས་པའི་བྱང་སེམས་འཕགས་པ་ཆོས་ཅན། ཁྱོད་ཀྱང་དགེ་འདུན་དཀོན་མཆོག་ཏུ་བཞག་མི་རུང་བར་ཐལ། སྐྱབས་གནས་དཀོན་མཆོག་གསུམ་པོ་ལ་ཐེ་ཚོམ་ཟ་བའི་ཉོན་སྒྲིབ་ཀུན་བརྟགས་ཀྱི་ས་བོན་དེ་ཟད་པར་མ་སྤངས་པའི་ཕྱིར་ཟེར་བ་རེད། ད་འདི་དངོས་གནས་བྱས་ན་རྟགས་ཀྱི་ཁྱབ་པ་ཁས་བླངས་པ་རེད། ཐལ་བ་ཁྱེད་རང་ཁས་བླངས་ས་རེད་ཟེར་བ་རེད། ད་འདི་ལ་རྟགས་མ་གྲུབ་ལབ་ན་དེ་ནི་ཉོན་སྒྲིབ་ཀུན་བརྟགས་ཀྱི་མཐོང་ལམ་སྐད་ཅིག་དང་པོ་དེ། བྱང་འཕགས་མཐོང་ལམ་སྐད་ཅིག་དང་པོ་དེ་ཉོན་སྒྲིབ་ཀུན་བརྟགས་ཀྱི་ས་བོན་སྤངས་ཟེར་ཁས་ལེན་པ་ཡིན་ན། དེ་ནི་དེ་སྤངས་ཟེར་ཁས་ལེན་ན་རྣམ་གྲོལ་ལམ་སླེབས་ས་རེད། སྐད་ཅིག་དང་པོའི་སྔོན་ལ་དེ་བར་ཆད་མེད་ལམ་གྱི་ག་བ་ག་ནས་བྱུང་བ་རེད་ཟེར་བ་རེད། འདི་ལ་ལན་སྤྲད་ཐུབ་ཀྱི་མ་རེད། རེད་བ། སྐད་ཅིག་དང་པོ་ལབ་དགོས་རེད་བ། སྐད་ཅིག་དང་པོ་དེ་སྤོང་བཞིན་པའི་སྐབས་རེད། སྤོང་བཞིན་པའི་སྐབས་ཡིན་ན་དེ་ནི་སྤངས་པའི་ཁྱབ་པ་ཡོད་མ་རེད། ད་ལྟ་སྤངས་མ་ཚར་རེད། ཡོད་མེད་ཟེར་དེ་སྐད་ཆ་ཁག་ཁག་རེད། དཔེར་ན། མཐོང་ལམ་སྐད་ཅིག་བྱང་སེམས་མཐོང་ལམ་སྐད་ཅིག་དང་པོའི་སྐབས་སུ། བདེན་འཛིན་ཡོད་དམ་མེད་ཟེར་ན་བདེན་འཛིན་མེད་ཟེར་དགོས་རེད། སྤངས་མ་སྤངས་ཟེར་ན་སྤངས་མ་ཚར་ཟེར་དགོས་རེད། ད་དེ་རེད་བ། དེ་རེད། ཁོང་གིས་དེ་ནས་མ་སྤངས་ན་ཁོ་མ་ཡིན་པའི་ཁྱབ་པ་ཁས་བླངས་སོང་རེད། དེ་ག་སུ་རེད། ཉོན་སྒྲིབ་ཀུན་བརྟགས་ཀྱི་ས་བོན་མ་སྤངས་ན་དེ་ནི་དེ་ནི་ག་སོ་རེད་དེ། དགེ་འདུན་དཀོན་མཆོག་མ་ཡིན་པ་ཁས་བླངས་སོང་འདིའི་དོན་དུ་རྟགས་གསལ་བཏང་དགོས་རེད། གཞན་དག་ཡང་ཁྱི་སྐད་ཅིག་སྐྱོན་གཅིག་བྲིས་ཀྱི་ཡོད་ཟེར། གཞན་ཡང་སྐྱོན་གཞན་ག་རེ། ཉན་རང་དགྲ་བཅོམ་པའི་ཉོན་སྒྲིབ་ལྷན་སྐྱེས་ཀྱི་ས་བོན་ཟད་པར་སྤངས་ན། ཉན་ཐོས་མཐོང་ལམ་པའི་ཉོན་སྒྲིབ་ཀུན་བརྟགས་ཀྱི་ས་བོན་དེ་ཟད་པར་སྤང་དགོས་ཟེར་ནས་ཁྱེད་རང་གིས་ལབ་ཀྱི་འདུག་ཟེར་བ་རེད། དེའི་ཁྱབ་པ་ཡང་འགྲིག་མི་འདུག་ཟེར། ཁོང་གིས་གསུངས་པ་རེད། ཉན་རང་དགྲ་བཅོམ་པའི་ཉོན་སྒྲིབ་ལྷན་སྐྱེས་ཀྱི་ཟད་པར། ཉན་རང་དགྲ་བཅོམ་པའི་ཉོན་སྒྲིབ་ལྷན་སྐྱེས་ཀྱི་ཟད་པའི་ས་བོན་ཟད་པར་སྤངས་ན། ཉན་ཐོས་མཐོང་ལམ་པ་དེས་ཉོན་སྒྲིབ་ཀུན་བརྟགས་ཀྱི་ས་བོན་དེ་ཟད་པར་སྤང་དགོས་པའི་ཁྱབ་པ་གསུང་གི་འདུག་སྟེ། དེ་ཁྱབ་པ་དེ་འཁྲུལ་བ་རེད་གསུང་གི་རེད། དེ་མཐོང་ལམ་སྐད་ཅིག་དང་པོའི་སྐབས་འགྲོ་ཡ་རེད། ག་རེ། ཐེག་ཆེན་མཐོང་ལམ་སྐད་ཅིག་དང་པོ་དེ་ཉོན་སྒྲིབ་ཀུན་བརྟགས་ཀྱི་ས་བོན་སྤོང་བ་ན་ཉན་ཐོས་ལ་ལབ་ནའི་འགྲིག་རེད། ཉན་ཐོས་མཐོང་ལམ་སྐད་ཅིག་དང་པོ་དེ་ཉོན་སྒྲིབ་ཀུན་བརྟགས་ཀྱི་ས་བོན་སྤོང་ཞེས་པའི་དེ་ནི་ཉན་ཐོས་ཀྱི་བར་ཆད་མེད་ལམ་རེད་དེ་ཡོད་རེད། དངོས་གནས་བྱས་ན་དེ་དེ་རེད། དེ་ཡིན་ན་དེ་ནི་ཉན་ཐོས་ཀྱི་མཐོང་ལམ་ཡིན་པར་ཁས་ལེན་དགོས་རེད། དེ་ཡིན་ན་དེ་ལ་གནས་པའི་གང་ཟག་དེ་ཉན་ཐོས་མཐོང་ལམ་པ་ཡིན་པར་ཁས་ལེན་དགོས་རེད། དེ་ཁས་ལེན་ན་དེ་ཁོ་དགེ་འདུན་དཀོན་མཆོག་མ་ཡིན་པ་ཁྱེད་རང་ལ་ཆགས་འགྲོ་གི་རེད་ཟེར་བ་རེད། ཁོ་དེ་འདྲས་བྱས་ནས་རྟགས་གསལ་བཏང་གི་འདུག་བ། དེ་རེད། དེ་རེད། ཡང་མ་རིག་བག་ཆགས་ཀྱི་ས་བོན། མ་རིག་བག་ཆགས་ཀྱི་ས་དེ་བག་ཉལ་གྱི་ཉོན་སྒྲིབ་ཡིན་པར་ཐལ་ཟེར། ད་ང་རང་ཚོ་སྒྲུབ་དགོས་རེད། ད་ལྟ་དེ་ཁོ་གིས་ང་རང་ཚོ་པར་ག་རེ་བྱུང་ན་བག་ཉལ་གྱི་ཉོན་སྒྲིབ་དེ་ང་ཚོའི་ཤེས་སྒྲིབ་ཡིན་ཟེར་དགོས་རེད། བག་ཉལ་གྱི་ཉོན་སྒྲིབ་དེ་རྒྱལ་སྲས་རིན་པོ་ཆེ་གི་ཤེས་ག་སོར་དེ་ཉོན་སྒྲིབ་ཀྱི་ས་བོན་རེད་ཟེར་དགོས་རེད། ད་ང་ཚོས་སྒྲུབ་དགོས་ཀྱི་ཡོད་རེད། ཁོ་ངོས་ལ། དེ་ནས་མ་རིག་བག་ཆགས་ཀྱི་ས་དེ་དེ་ནས་བག་ཉལ་གྱི་ཉོན་སྒྲིབ་ཡིན་པར་སྒྲུབ་དགོས་རེད་བ། བྱས་ཙང་དེའི་དོན་དག་རེད། མ་རིག་བག་ཆགས་ཀྱི་ས་ཟེར་ན། བོན་ཟེར་དེ་མ་རེད་གསུངས་འདུག་མཁན་རེད། ད་འགྲིག་པ་དེ་རྒྱག་དགོས་རེད། མ་རིག་བག་ཆགས་ཀྱི་ས་དེ་ཟེར་ལབ་དགོས་རེད་གསུངས་འདུག་མ་རིག་བག་ཆགས་ཀྱི་ས་དེ་ཆོས་ཅན། ཁྱོད་བག་ཉལ་གྱི་ཉོན་སྒྲིབ་ཡིན་པར་ཐལ། བྱང་སེམས་འཕགས་པས་ཆེད་དུ་གཉེར་དཀའ་ལས་བརྒྱབ་ནས་དམིགས་བསལ་དུ་ཆེད་མངགས་དུ་བྱས་ནས་མི་སྤོང་རྒྱུའི་བག་ཆགས་དེ་ཡིན་པའི་ཕྱིར། རྟགས་མ་གྲུབ་ཟེར་ན་རྟགས་གྲུབ་དགོས་ཀྱི་ཡོད་རེད། ཨ་ནི་མ་རིག་བག་ཆགས་ཀྱི་ས་དེ་ཆོས་ཅན། བྱང་སེམས་འཕགས་པས་ཆེད་དུ་གཉེར་ནས་མི་སྤོང་རྒྱུའི། དེ་ནས་མི་སྤོང་རྒྱུའི། སྒྲིབ་པའི་བག་ཆགས་དེ། སྒྲིབ་པའི་བག་ཆགས་དེ་ཡིན་པ་དེར་ཐལ། བྱང་སེམས་འཕགས་པས་གཞན་དོན་དུ་སྐྱེ་བ་ལེན་པའི་རྒྱུར་གྱུར་པའི་སྒྲིབ་པའི་བག་ཆགས་ཁོ་ཡིན་པའི་ཕྱིར་ཟེར་བ་རེད། རེད། ད་འདིའི་ཐོག་ན་གྲུབ་སོང་བ་རེད། ད་ལྟ་དེ་མ་རིག་བག་ཆགས་ཀྱི་ས་དེ་དེ་ནས་བག་ཉལ་གྱི་ཉོན་སྒྲིབ་ཡིན་པ། འདི་ལ་ལན་སྤྲད་མ་ཐུབ་ན་ཨ་ནི་འབྲེལ་མེད་དེ་ཟེར་ཏེ་འབུ་བླུག་འགྲོ་གི་ཡོད་རེད། ད་ག་ནང་བཞིན་མ་རིག་བག་ཆགས་ཀྱི་ས་དེ་དེ་ནི་ད་ཁོས་ཚུར་ལབ་པ་རེད། ཁོ་ལ་ཁོས་ཚུར་ལན་ང་རང་གལ་སྲིད་ཁྱེད་རང་འདི་འདྲའི་ལན་སྤྲད་སྲིད་ཀྱི་རེད་ཟེར། མ་རིག་བག་ཆགས་ཀྱི་ས་དེ་ཆོས་ཅན། ཁྱོད་ཤེས་སྒྲིབ་ཡིན་པར་ཐལ། དབུ་མ་འཇུག་པ་རང་འགྲེལ་ལས། དེ་ལ་མ་རིག་བག་ཆགས་ཀྱི་དེ་ལ་ཟེར་ན་དེ་ནི་སྒྲིབ་པ་ལ་གཉིས་ཡོད་པ་དེ་ལ་དེའི་ནང་ནས་མ་རིག་བག་ཆགས་ཟེར་མཁན་དེ་ཤེས་བྱ་ཡོངས་སུ་གཅོད་པའི་གེགས་སུ་གྱུར་པ་སྟེ་ཤེས་སྒྲིབ་ཡིན་གསུངས་འདུག་ཨ་ནི་དེ་སྒྲུབ་ཀྱི་ཡིན་ཟེར་བ་རེད། ཁོ་གིས་མ་རིག་བག་ཆགས་ཀྱི་ས་དེ་ཆོས་ཅན། ཁྱོད་ཤེས་སྒྲིབ་ཡིན་པར་ཐལ། ཟླ་བ་གྲགས་པས་གསུངས་པའི་ཕྱིར་ཏེ། དབུ་མ་འཇུག་པ་རང་འགྲེལ་ལས། དེ་ལ་མ་རིག་དེ་ལ་སྟེ། སྒྲིབ་པ་ལ་གཉིས་ཡོད་པ་དེའི་ནང་ནས་མ་རིག་བག་ཆགས་ཀྱི་ས་དེ་ཤེས་བྱ་ཡོངས་སུ་གཅོད་པའི་གེགས་ཏེ། ཤེས་བྱ་ཡོངས་སུ་གཅོད་པའི་གེགས་སུ་གྱུར་པ་དེ་ཤེས་སྒྲིབ་ཡིན་གསུངས་འདུག་བྱས་ཙང་དེ་ནི་མ་རིག་བག་ཆགས་ས་དེ་ཤེས་སྒྲིབ་ཡིན་པའི་རྒྱུ་མཚན་འདི་ཡིན་ཟེར་བར་བདེན་མོད། དེ་འགྲིག་འདུག་ཟེར་བར་བདེན་མོད། ད་དེ་ད་ག་རང་རེད་ཟེར་བར། ད་དེ་འདྲའི་ཅིག་ཁྱད་པར་འགྲོ་གི་ཡོད་ན། འོ་ན་བག་ཉལ་གྱི་ཉོན་སྒྲིབ་དེ་ཡང་ཆོས་ཅན། ཁྱོད་ཤེས་སྒྲིབ་ཡིན་པར་ཐལ། མགོན་པོ་བྱམས་པས་རྒྱུད་བླ་མའི་གནས་སྐབས་སུ། ཤེས་སྒྲིབ་ངོས་འཛིན་པའི་དེ་སྐབས་སུ་ཉེ་བའི་ཉོན་མོངས་བག་ཆགས་སོ་ཟེར། དེ་ནི་བག་ཉལ་གྱི་ཉོན་སྒྲིབ་དེ་ཤེས་སྒྲིབ་ཡིན་པར་གསུངས་འདུག་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། འོ་འདི་རེད། ད་འདིའི་སྐབས་སུ་དེ་ནི་པཎ་ཆེན་རིན་པོ་འདི་གསུང་གི་འདུག་བ། ད་ལྟ་རྒྱལ་སྲས་རིན་པོ་ཆེ་ལ་རྟགས་གསལ་མང་པོ་བཏང་གི་འདུག་བ། དེ་རེད། དེ་རེད། པཎ་ཆེན་རིན་པོ་འདི་གསུང་གི་འདུག་བ། ད་ལྟ་འདི། ཁྱེད་རང་གིས་འདི་གསུངས་འདུག་ཟེར་ག་རེ་ཟེར་ན། ཁྱེད་རང་གིས་ད་ནི་གཞན་ལུགས་འགོག་ཁྱེད་རང་གིས་གཞན་ལུགས། རྒྱལ་སྲས་ཁྱེད་རང་གིས་གཞན་ལུགས་འགོག་པའི་རིགས་པ་ལ་བསམ་ནས་ཟེར་བ་རེད། དེ་ནི་ཉན་རང་དགྲ་བཅོམ་པས་ཉོན་སྒྲིབ་ཀྱི་ས་བོན་ཟད་པར་མ་སྤངས་པ་ལ། དེ་ནི་གནོད་བྱེད་ག་ཚོད་བརྗོད་ན་ཡང་ཚང་མ་ལྟར་སྣང་རེད་ཤག་ཟེར་བ། མདོར་ན་དེ་པཎ་ཆེན་འདི་གསུངས་འདུག་བ། རྒྱལ་སྲས་རིན་པོ་ཆེ་ཁྱོད་རང་གིས་རོང་སྟོན་གྱི་སྟེང་དུ་ཉོན་སྒྲིབ་ཀྱི་ས་བོན་མ་སྤངས་པ་ལ་ཐལ་འགྱུར་ག་ཚོད་བཏང་ན་ཡང་ཐམས་ཅད་ཐལ་འགྱུར་ལྟར་སྣང་རེད་ཤག་གསུངས་འདུག་ག་རེ་རེད་ཟེར་དུས་སྒང་ལ། དེ་ནས་རང་དོན་གྱི་ཉན་རང་དགྲ་བཅོམ་པས་ཉོན་སྒྲིབ་ཀྱི་ས་བོན་མ་སྤངས་ཟེར་ནས་རྩ་བ་ནས་ཁས་ལེན་ཡོད་མ་རེད་ཟེར་བ་རེད། བྱས་ཙང་རྟགས་གསལ་དེ་ཚོ་ཕྱིར་ལྡོག་ན། རྟགས་གསལ་དེ་ཚོ་ཕར་ཕྱིར་ལྡོག་ཤེ་ན་ཐམས་ཅད་ཁྱེད་རང་གི་སྟེང་དུ་འཁོར་གསུམ་ཚང་བ་འབའ་ཞིག་ཆགས་འགྲོ་གི་རེད་ཟེར་གི་རེད། གལ་སྲིད་དེ་ནས་ཉོན་སྒྲིབ་ཀྱི་ས་བོན་དེ་ཉན་རང་དགྲ་བཅོམ་པས་མ་སྤངས་པ་དེ་ནས་རང་དོན་གྱིས་ཁས་བླངས་སོ་ལབ་ཀ་བྱས་པ་ཡིན་ན། རང་དོན་གྱི་ཊཱི་ཀ་ཚིག་དོན་རབ་གསལ་མགོ་ནས་བཀོད་བར་དུ་ག་བ་ལ་འདུག་ད་ལབ་ཤོག་གསུངས་འདུག་དེ་རེད། ཁོང་གིས་གསུངས་འདུག་བ། དེ་འདི་གསུངས་འདུག་ད་དེ་པཎ་ཆེན་རྣམས་འདི་གསུངས་འདུག་བ། ད་འདྲ་དེ་དང་པོ་དེ་ཁྱེད་རང་གི་རང་དོན་ལ་དེ་ནས་ཉོན་སྒྲིབ་ཀྱི་ས་ཁྱོད་རང་རང་དོན་ལ། ཉན་རང་དགྲ་བཅོམ་པས་ཉོན་སྒྲིབ་ཀྱི་ས་བོན་མ་སྤངས་པའི་ཁས་ལེན་གྱི་འདུག་བསམ་ནས་ཐལ་འགྱུར་མང་པོ་བཏང་འདུག་སྟེ། ཚང་མ་ཐལ་འགྱུར་ལྟར་སྣང་འབའ་ཞིག་རེད་འདུག་ཟེར་དགོས་རེད། རྒྱུ་མཚན་ག་རེ་རེད་ཟེར་ན། རང་དོན་ཆེན་པོའི་དགོངས་པ་ལ་ཉན་རང་དགྲ་བཅོམ་པས་ཉོན་སྒྲིབ་ཀྱི་ས་བོན་མ་སྤངས་པ་རྩ་བ་ནས་ཁས་བླངས་ཡོད་མ་རེད་ཟེར་དགོས་རེད། བྱས་ཙང་ཁྱེད་རང་གི་ཐལ་འགྱུར་དེ་ཚོ་དེ་ནས་ཕྱིར་ལྡོག་བཞག་པ་ཡིན་ན། ཐམས་ཅད་ཁྱེད་རང་གི་སྟེང་དུ་འཁོར་གསུམ་ཚང་བའི་ཐལ་འགྱུར་འབའ་ཞིག་ཆགས་འགྲོ་འདུག་ཟེར་དགོས་རེད། གལ་སྲིད་ཁྱེད་རང་གིས་ཡང་རང་དོན་ཆེན་པོའི་གི་དེ་ནི་ཉན་རང་དགྲ་བཅོམ་པའི་གི་ཉོན་སྒྲིབ་ཀྱི་ས་བོན་མ་སྤངས་པ་ཁས་བླངས་སུ་ཁས་བླངས་ཀྱི་ཡོད་རེད་ལབ་ན། རང་དོན་གྱི་ཊཱི་ཀ་ཚིག་དོན་རེ་མགོ་ནས་མཇུག་བར་དུ་ད་ག་བ་ལ་འདུག་ཁྱེད་རང་གིས་མཛུབ་བཙུགས་ཤོག་ཟེར་བ་རེད། དེ་ནས་བྲིས་བཞག་ན་དེ་ནས་སྟོན་རྒྱུ་རག་གི་མ་རེད་ཟེར་བ་རེད། དེ་སྟོན་རག་གི་མ་རེད། རང་དོན་གྱིས་ནམ་ཡང་ལབ་གི་མ་རེད། དངོས་སུ་ད་ཡིན་ཏེ་གི་རྨི་ལམ་ལ་ཡང་ལབ་གི་མ་རེད། དེ་འདྲ་ཅིག་སྟོན་ཡ་མེད་རེད་ཟེར་བ་རེད། ད་དེ་བྱས་ཙང་དེ་ནས་ཁྱོད་རང་གིས་ཉོན་སྒྲིབ་མ་སྤངས་པའི་ཤེས་བྱེད་དུ། ཁྱེད་རང་གིས་དེ་ནས་ཉན་རང་དགྲ་བཅོམ་པ་དེས་ཉོན་སྒྲིབ་མ་སྤངས་པའི་ཤེས་བྱེད་དུ་མ་རིག་བག་ཆགས་ཀྱི་ས་མ་སྤངས་པ་བཀོད་འདུག་དེ་ལ་འབྲེལ་མི་འདུག་ཅེས་ནས་རྒྱལ་ཚབ་ཀྱིས་ཁྱེད་རང་གི་ཊཱི་ཀའི་ནང་ལ་གསུངས་འདུག་སྟེ། འདི་ཡང་ཕྱོགས་སྔའི་ནམ་མ་ལངས་པར་དགག་པའི་ཉི་མ་ཤར་བ་དེ་རེད་ཟེར་དགོས་རེད། ག་རེ་རེད་ཟེར་དུས་དེ་ནི། ཉན་རང་དགྲ་བཅོམ་པ་དེས། ཉན་རང་དགྲ་བཅོམ་པས་ཉོན་སྒྲིབ་མ་སྤངས་པའི་སྒྲུབ་བྱེད་དུ། མ་རིག་བག་ཆགས་ཀྱི་ས་མ་སྤངས་པ་རྩ་བ་ནས་བཀོད་ཡོད་མ་རེད་ཟེར་བ། དེ་འདྲ་དེ་ཊཱི་ཀ་ཚིག་དོན་རབ་གསལ་གྱི་ཚིག་གི་དངོས་བསྟན་ལ་མེད། དོན་གྱི་དངོས་བསྟན་ལ་མེད། ཚིག་གི་ཤུགས་བསྟན་ལ་མེད། དོན་གྱི་ཤུགས་བསྟན་ལ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནི་མ་རིག་ཉན་ཐོས་དགྲ་བཅོམ་པའི་བག་ཉལ་གྱི་ཉོན་སྒྲིབ་མ་སྤངས་པའི་ཤེས་བྱེད་དུ་མ་རིག་བག་ཆགས་ཀྱི་ས་མ་སྤངས་པ་བཀོད་པ་རེད། དེ་ནས་ནི་ཤིན་ཏུ་འབྲེལ་བ་རེད། དེ་འབྲེལ་བ་ཁྱེད་རང་གིས་ཁས་བླངས་འདུག་ཟེར་བ་རེད། ག་རེ་ཟེར་ན། དེ་ནི་ཤེས་སྒྲིབ་སྤངས་ཡོད་མ་རེད། མ་རིག་བག་ཆགས་ཀྱི་ས་སྤངས་མ་རེད་ཟེར། འདི་གཉིས་འབྲེལ་ཆགས་པོ་ཡོད་པ་ཁྱེད་རང་གིས་ཁས་བླངས་པ་རེད་ཟེར་བ་རེད། ཐ་མ་ཐ་མ་ཁྱེད་རང་གིས་འདི་གསུངས་འདུག་ཟེར་བ་རེད། ཁོ་བོ་ཅག་ནི་བག་ཉལ་ཉོན་སྒྲིབ་ཏུ། ཁོ་བོ་ཅག་ནི་བག་ལ་ཉལ་ཉོན་སྒྲིབ་ཤེས་སྒྲིབ་ཏུ་འདོད་དོ་ཞེ་ན། དེ་བས་འདི་ཆེས་ངོ་མཚར་ཆེ་སྟེ། ས་དང་པོ་ཉན་རང་གི་སྤངས་རྟོགས་རྫོགས་མ་རྫོགས་དཔྱོད་པའི་སྤང་བྱར་ཤེས་སྒྲིབ་རྣམ་པ་ཐམས་ཅད་དུ་མི་རུང་བའི་ཕྱིར། དེས་ན་འོ་བརྒྱལ་རྒྱལ་པོར་བསྐོས་པ་ལྟར། སངས་རྒྱས་བསྟན་པའི་ནང་དུ་ཞུགས་ནས་སུན་འབྱིན་པར་མི་བྱའོ་ཟེར་མཁན་དེ་ཡང་ཁྱད་མཚར་པོ་རེད་འདུག་ཟེར་བ་རེད། ག་རེ་ཟེར་ན། དེ་ནས་འདི་འདྲ་འདི། འདི་འདྲའི་གི་དེ་ནས་དེ་ག་ཚིག་ངན་གྱི་མདའ་དེ་རྒྱབ་ས་དེ་ནས་འབེན་འདྲ་བོ་ཅིག་ཕྱོགས་སྔ་སུ་ཡང་མི་འདུག་ཟེར་བ་རེད། ཨ་ནི་ཁ་ནས་གང་ཐོན་འདྲ་བོ་ལབ་བཞག་རེད་འདུག་ཟེར་བ་རེད། དེ་ནས་བག་ཉལ་གྱི་ཉོན་སྒྲིབ་ཉན་རང་གི་སྤངས་རྟོགས་རྫོགས་མ་རྫོགས་དཔྱོད་པའི་སྐབས་ཀྱི་སྤང་བྱ་ཡིན་པར། ག་རེ་ཟེར་ན་ད་གིན་ཞུས་པ་ནང་བཞིན་རེད། བག་ཉལ་གྱི་ཉོན་སྒྲིབ་དེ་ཉན་རང་གི་སྤང་བྱ་རྫོགས་མི་རྫོགས་ཀྱི་སྤང་བྱ་ཡིན་པར་རྩ་བ་ནས་ཁས་བླངས་ཡོད་མ་རེད་ཟེར་བ་རེད། དེ་ཟུར་ཙམ་ཡོད་མ་རེད། དེ་ཡང་ཁྱེད་རང་ཧམ་པ་རེད་ཤག་ཟེར་བ་རེད། སྤྱིར་བཏང་ནས་ཉན་རང་གི་སྤངས་རྟོགས་རྫོགས་མི་རྫོགས་སྐབས་སུ་ཤེས་སྒྲིབ་དྲི་མ་ཁ་གསབ་མེད་པ་ཡིན་ན། ཨ་ནི་རང་རྒྱལ་དགྲ་བཅོམ་པའི་ཤེས་སྒྲིབ་གཟུང་རྟོག་སྤངས་པ་ཅིག་ཁས་བླངས་པ་རེད། འདི་ག་རེ་བྱེད་ཀྱི་ཡིན་པ། ལན་ག་རེ་སྤྲད་ཀྱི་ཡིན་པ་ཟེར་བ་རེད། ད་ཉན་རང་གི་སྤངས་རྟོགས་རྫོགས་མི་རྫོགས་ཤེས་པའི་སྐབས་སུ་ཤེས་སྒྲིབ་དྲི་མ་ཡང་འཁོར་ས་མེད་པ་ཡིན་ན། ཨ་ནི་རང་རྒྱལ་གྱི་སྤངས་རྟོགས་རྫོགས་པའི་སྐབས་སུ་དེ་ནི་ཤེས་སྒྲིབ་གཟུང་རྟོག་སྤངས་ཡོད་རེད། དེ་ཤེས་སྒྲིབ་དེ་དྲི་མ་དེ་དེ་དུས་ཁ་གོ་མ་རེད་པས་ཟེར་འདུག་དེ་ལ་སོགས་པའི་རྟགས་གསལ་མང་པོ་བཏང་འདུག་གང་ལྟར་རྟགས་གསལ་ཚང་མ་ཚ་བོ་རེད། ག་རེ་ཟེར་ན་རྩ་བའི་འཁྲུག་གཞི་འདྲ་བོ་དེ། དེ་ནི་སྔ་རྒོལ་གྱི་ནམ་དེ་མ་ལངས་པ་ཡིན་དུས་དེས་འཁྲུག་སོང་བ་རེད། འཁྲུག་ཡས་འདྲ་བོ་དེ། དེ་འདྲ་གསུངས་བཞིན་འདུག་ཨ་ནི་ད་ལྟ་དེ། པཎ་ཆེན་རིན་པོ་ཆེ་གི་ཊཱི་ཀ་དེ་ལྟར་ན་ཚང་མ་ལ་ཡོད་པའི་འདུག་ཡག་པོ་ཡོང་གི་རེད། ད་ཡང་ཁ་ཅིག་འདི་འདྲ་ལབ་འདུག་ཟེར་བ་རེད། རྨི་ལམ་སྔོན་དུ་མ་སོང་བའི་དབང་དུ་བྱས་ན་ཟེར་ཏེ། དང་པོར་ཐེག་དམན་གྱི་ལམ་ལ་རྩ་ནས་མ་ཞུགས་པར་ཤར་རྒྱག་ཐེག་པ་ཆེན་པོའི་ལམ་དུ་ཞུགས་མཁན་གཅིག་གི་དབང་དུ་བྱས་པ་ཡིན་ན། ཉན་རང་དགྲ་བཅོམ་གྱི་སྤངས་ སྤངས་རྟོགས་རིགས་རྫོགས་པ་དང་རྣམ་མཁྱེན་ཐོབ་པ་དུས་མཉམ་ཡིན་ཟེར་བ་འདི་རྒྱལ་ཚབ་ཅིག་གསུངས་པ་དང་འདྲ་བོ་བྱུང་བར་སྒྲུབ་བྱེད་དེ་ཁ་ཁ་རེད་འདུག་རེད། ག་རེ་ཟེར་ན། ཉན་རང་དགྲ་བཅོམ་པས་ཉོན་སྒྲིབ་ཟད་པར་སྤངས་ཤིང་སྨོན་ལམ་སྔོན་དུ་མ་སོང་བ་བྱང་སེམས་འཕགས་པས་རྣམ་མཁྱེན་རྫོགས་པའི་སངས་རྒྱས་མ་ཐོབ་བར་དུ་ཉོན་སྒྲིབ་རྩ་བ་ནས་མ་སྤངས་པའི་ཕྱིར་ཏེ། ཆོས་མངོན་པ་ཀུན་བཏུས་ལས་པ་ལས། ཅིག་ཅར་དུ་ཉོན་མོངས་པའི་སྒྲིབ་པ་དང་ཅིག་ཅར་དུ་ཤེས་བྱའི་སྒྲིབ་པའི་སྤང་ངོ་། ཅིག་ཅར་དུ་དེ་ནི་དགྲ་བཅོམ་པ་དང་ཅིག་ཅར་དུ་དགྲ་བཅོམ་པ་དང་དད་པར་འགྱུར་རོ། ཅིག་ཅར་དུ་དེ་བཞིན་གཤེགས་པར་འགྱུར་རོ་ཞེས་གསུངས་པའི་ཕྱིར་ཟེར་གྱི་འདུག་ཟེར་བ་རེད། ད་འདི་ལ་རྟགས་གསལ་འདི་བཏང་བར་བ་ན། འཁོར་བ་འཆིང་བྱེད་ཀྱི། འཁོར་བ་འཆིང་བྱེད་ཉོན་སྒྲིབ་སྤངས་ན་ཉོན་སྒྲིབ་ཟད་པར་སྤངས་པས། ཉོན་སྒྲིབ་ཟད་པར་སྤངས་པས་ཁྱབ་པར་ཐལ། ཉན་ཐོས་དགྲ་བཅོམ་པས་ཉོན་སྒྲིབ་ཟད་པར་སྤངས་པ་གང་ཞིག་ཉན་རང་དགྲ་བཅོམ་པ་དེས་དེ་བག་ཉལ་གྱི་ཉོན་སྒྲིབ་ཟད་པར་མ་སྤངས་པའི་ཕྱིར། འདོད་ན་ཟེར། འཁོར་བ་འཆིང་བྱེད་ཀྱི་ཉོན་སྒྲིབ་ཟད་པར་སྤངས་ན་ཉོན་སྒྲིབ་ཟད་པར་སྤངས་པ་འདོད་ཟེར་བ་ཡིན་ན་དེ་ནི་ཁས་བླངས་ཏེ་ཟེར། འོ་ན་དེ་ནི་སྨོན་ལམ་སྔོན་དུ་མ་སོང་བ་བྱང་འཕགས་ཆོས་ཅན། ཉོན་སྒྲིབ་ཟད་པར་སྤངས་པས་ཁྱབ་པར་ཐལ། དེ་ནི་འཁོར་བ་འཆིང་བྱེད་ཉོན་སྒྲིབ་ཟད་པར་སྤངས་པ་དེའི་ཕྱིར། རྟགས་མ་གྲུབ་ཟེར་ན་འཁོར་བ་འཆིང་བྱེད་ཀྱི་ཉོན་སྒྲིབ་ཟད་པར་རྟགས་མ་གྲུབ་ཟེར་ན། འཁོར་བ་འཆིང་བྱེད་ཀྱི་ཉོན་སྒྲིབ་ཟད་པར་སྤངས་པ་དེར་ཐལ། ཨ་ནི་རྒྱུད་བླ་མའི་ནང་དུ་འཕགས་པས་འཆི་དང་རྒ་བ་དང་ཟེར་ན། བྱང་སེམས་འཕགས་པས་དེ་ནི་ཆོས་ཀྱི་གནས་ལུགས་སྤྲོས་བྲལ་དེ་བཞིན་ཐེག་པ་དོན་དམ་བདེན་པ་མངོན་སུམ་དུ་རྟོགས་ཚར་བ་ཡིན་དུས་རང་དབང་མེད་པར་འཆི་བ་དང་ན་བ་དང་རྒ་བའི་སྡུག་བསྔལ་རྩད་ནས་སྤངས་པ་ཡིན། ཨ་ནི་དེ་ནི་ག་རེ་ཟེར་ན། དེ་ནི་ན་བ་དང་རྒ་བ་ལ་སོགས་པ་རང་དབང་མ་ཡོང་བའི་སྡུག་བསྔལ་དེ་ཚོ་ལས་དང་ཉོན་མོངས་པའི་དབང་གིས་སྐྱེ་གི་ཡོད་རེད། བྱང་སེམས་འཕགས་པ་དེ་ལ་ཨ་ནི་ལས་དང་ཉོན་མོངས་པ་དེ་མེད་པ་ཡིན་དུས་དེ་ནི་རང་དབང་མེད་པར་འཆི་བ་དང་རྒ་བ་ལ་སོགས་སྡུག་བསྔལ་དེ་མེད་གསུངས་པའི་སྐབས་སུ་ཨ་ནི་འཁོར་བ་འཆིང་བྱེད་ཀྱི་ཉོན་སྒྲིབ་དེ་ནི་སྤངས་ཚར་གསུངས་འདུག་ཟེར་བ་རེད། འདི་ལས་ཁས་ལེན་བྱས་པ་ཡིན་ན་དེ་ནི་ཁྱོད་རང་གིས་ད་ལྟ་དེ། བྱང་སེམས་ཉན་རང་དགྲ་བཅོམ་པས་ཉོན་སྒྲིབ་ཟད་པར་སྤངས། ཐེག་ཆེན་འཕགས་པས་དེ་ནི་ཉོན་སྒྲིབ་ཟད་པར་སྤངས་ཐུབ་ཀྱི་མ་རེད་ཟེར་བའི་དམ་བཅའ་བུ་ལུགས་འགྲོ་གི་རེད་ཟེར་བ་རེད། ལགས་སོ།